ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་བགྲོ་གླེང་འགྲོ་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་ཁྱོད་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་བཞི་པ་བོད་ནང་གི་ཛ་དྲག་གནས་སྟངས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདིའི་ཐོག་ལ། ད་གིན་གསོལ་ཇའི་བར་གསེང་སྔོན་ཚར་ཐུབ་ཡག་གི་རེ་བ་འདྲ་བོ་ཞུས་བྱས་འབད་བརྩོན་འདྲ་བོ་ཞིག་བྱས་པ་ཡིན། དེ་ཡིན་ནའི་ད་གནད་དོན་འདི་གལ་ཆེན་པོ་ཡིན་པའི་སོང་ཙང་ང་ཚོའི་ལས་ཀའི་ནང་ལོགས་ནས་ཨ་ནི་ལས་དོན་གལ་ཆེ་ཤོས་ཅིག་ཡིན་པ་དང་། ལྷག་པར་དུ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མ་མཁྱེན་པ་ད་ཡོད་མ་རེད། དེ་ཡིན་ནའི་ཐུགས་སྣང་གནང་གི་ཡོད་པ་ཡིན་ན་མཁྱེན་གྱི་རེད། ད་ནང་བཞིན་བྱས་ནས་མི་མང་ནང་ལོགས་ལ་མཁྱེན་དགོས་ཡ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོས་ཀྱི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་དཀའ་ལས་ག་ཚོད་རྒྱག་གི་ཡོད་མེད་དང་། དེ་མཉམ་དུ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་སོས་ཀྱིས་འབད་བརྩོན་ག་ཚོད་བྱེད་ཀྱི་ཡོད་མེད། དེ་ཅིག་མཁྱེན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བོད་ནང་ཡོད་མཁན་གྱི་བོད་མི་ཚོའི་སེམས་ཤུགས་འཕར་གཞི་ཆགས་ཡག་གི་གནས་སྟངས་ཅིག་འགྱུར་ཡག་གི་རེ་བའི་ཐོག་ནས་འདི་ཞུ་བསྡད་ཀྱི་ཡོད། ད་གིན་ད་བང་སྒྲིག་པོ་འདྲ་བོ་ཞེ་པོ་བྱུང་མ་སོང་། དེ་ཡིན་ནའི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཐོག་ནས་རྒྱལ་སྤྱིའི་གི་སྤྱི་ཚོགས་དང་རྒྱ་ནག་གི་འབྲེལ་བ་བར་ལ་ཡ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་འགྲོ་བསྡད་ཀྱི་ཡོད་པ་དང་། ཁ་སང་ཁ་ཉིན་རང་གི་གནས་ཚུལ་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་སྔོན་ལ་ཨ་རིའི་སྲིད་འཛིན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་ཨ་ནི་སྲིད་དབང་སྒེར་འཛིན་པ་བྱས་ནས་མིང་བཏགས་ཡོད་རེད། དེ་དུས་མོས་མཐུན་བྱེད་མཁན་དང་མ་བྱེད་མཁན་སྣ་ཚོགས་བྱུང་ཡོད་རེད། དེ་ཡང་ཁ་སང་ཉི་མ་གཅིག་གཉིས་ཀྱི་ནང་ལོགས་ལ་ཡ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ད་མིང་འདོགས་དེ་འདྲ་བྱེད་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་སྔ་ང་ཚོ་ཁྱོན་ནས་བསམ་ཡུལ་ལས་འདས་པ་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་རྣམ་པ་ཚོ་ཐུགས་དྲན་གསོས་མདོག་ཁ་པོ་རེད། ང་ཚོ་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་གྱི་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་གྱི་བློན་ཆེན་ཟུར་པ་ཇོརྗ་ཕེར་ནན་ཌེས་ཀྱིས་སྐབས་གཅིག་ལ་ཡ་ཨ་ནི་རྒྱ་ནག་འདི་ང་ཚོ་ཁ་གཏད་ཨང་ཀི་དང་པོ་དེ་ཡིན་ཟེར་དུས་ཙམ་པ་རྒྱ་གར་ནང་ལོགས་ལ་ཁ་གཏད་བཅག་མཁན་མང་པོ་བྱུང་བ་རེད། ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ཁ་གཅིག་གྲགས་འདྲ་པོ་ཅིག་དང་། རྒྱ་གར་གྱི་ལངས་ཕྱོགས་འདྲ་པོ་ཕྱིན་པ་ཡིན་ནའི་རྒྱ་ནག་གི་བཤད་ཚད་ལ་ཡང་ཉན་མ་དགོས་པ། སོ་སོའི་གི་ལངས་ཕྱོགས་འདི་སྒང་བརྟན་པོ་བྱས་ནས་གནས་ཐུབ་པ་ཙམ་དུ་མ་ཡིན་པའི་གི་དེ་ལ་ཡང་བཤད་ཕོད་པ། ལངས་ཕྱོགས་ག་རེ་ཟེར་དགོས་རེད། མགོ་སྒུར་མ་དགོས་པའི་ལངས་ཕྱོགས་དེ་འདྲའི་ཟིན་བསྡད་ཡག་གི་གནས་སྟངས་འདི་རྒྱ་གར་གྱི་ཕྱོགས་ནས་ཡིན་པ་ཡིན་ནའི་ཨ་ནི་ལྟ་སྟངས་འགྱུར་བ་ཤུགས་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། ད་ལྟ་ཉེ་ཆར་རྒྱ་ནག་གིས་གསལ་བསྒྲགས་བཏོན་པ་དེའི་ཐོག་ནས་རྒྱལ་ཁབ་བདུན་གྱིས་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་ངོ་རྒོལ་བྱས་པ་རེད། དེའི་སྒང་ལ་ཨུ་རུ་སུ་གིས་ར་ཤི་ཡ་གིས་ངོ་རྒོལ་བྱས་རྗེས་ཨ་ནི་རྒྱ་ནག་ལ་ཡ་རྒྱལ་ཁབ་བརྒྱད་ཅིག་གིས་ཨ་ནི་གསལ་བསྒྲགས་གསར་པ་བཏོན་བཞག་པ་དེ་ལ་ཡ་ངོ་རྒོལ་བྱས་པའི་གནས་སྟངས་བྱུང་རྗེས། གང་ལྟར་ད་ལྟའི་རྒྱ་ནག་གཞུང་གི་སྲིད་ཇུས་འཛིན་སྟངས་འདིའི་ཐོག་ནས་ཨ་ནི་རྒྱ་ནག་དང་འཛམ་བུ་གླིང་གི་བར་ལ་ཡ་འབྲེལ་བ་འདི་ལ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། ད་ཨ་མི་རི་ཀ་དང་ཡོ་རོབ་སྐོར་དེ་ངས་ད་གིན་ཞུས་པ་ཡིན། ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་ད་ལྟ་གསལ་བསྒྲགས་འདི་དང་ཨ་ནི་བར་ལམ་ཧྥི་ལི་པིན་སི་དང་རྒྱ་ནག་གི་བར་ལ་ཡང་རྒྱ་ནག་གི་གྲུ་གཟིངས་ཆེ་བ་གཅིག་གིས་ཨ་ནི་ཧྥི་ལི་པིན་སི་གི་གྲུ་གཟིངས་ཆུང་བ་གཅིག་ལ་ཆུ་གཏོར་ཡག་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་ཡོད་རེད། ལམ་ཁ་བཀག་བྱས། དེ་ཚོ་དང་ཁེ་ན་ཌ་དང་ཨ་མི་རི་ཀའི་གྲུ་གཟིངས་བཀག་ཡག་གི་ཐབས་ལམ་འདྲ་བོ་དེ་འདྲ་བྱུང་བསྡད་ཡོད་རེད། ད་ལྟ་ཉེ་བའི་ཆར་འདྲ་བོ་བྱས་ན་ད་ཁ་སང་ཁ་ཉིན་གྱི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ནའི་ཐེ་ཝན་གྱི་མཚོ་སྒང་ལ་ཡ་ཨ་ནི་ཁོང་ཚོའི་གི་ས་མཚམས་ཀྱི་ཐིག་ད་མི་ཌི་ཡན་ཟེར་ཡ་ལའིན་ཟེར་ཡ་དེ་འཐེན་བཞག་པའི་དེའི་གི་བརྒལ་བྱས་ད་ཕལ་ཆེར་གནམ་གྲུ་མང་ཤོས་100་ལྷག་གནམ་གྲུ་དེ་འདྲ་བཏང་བྱས་ད་ལྟ་རྒྱ་ནག་གི་བྱེད་དེ་དེ་གའི་ཚང་མ་ལོག་རྒྱ་ནག་གི་བྱེད་བབ་ལ་བརྟེན་ནས་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་དམག་གྲོན་ཤུགས་ཆེ་རུ་བཏང་དགོས་ཡ་གི་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཡོད་རེད། འདི་རྒྱ་ནག་ཁོ་རང་ཚོས་ཀྱི་ཤེས་ཀྱི་མེད་ན་བསམ་བསམ་འདྲ་བོ་ཅིག་འདིའི་ཁྱིམ་མཚེས་རྒྱལ་ཁབ་འདི་གའི་ཇ་པན་ནས་བྱས་ནས་ཇ་པན་གྱི་སྲིད་བློན་ཧྥུ་མི་ཡོ་ཀི་ཤི་ད་གིས་ད་སྔས་མ་དང་མ་འདྲ་བའི་གི་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་འགྲོ་སོང་མང་བཏང་གི་ཡིན་ཟེར་ཡ་འདི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་དམག་དོན་སྒང་ལ་འགྲོ་སོང་བཏང་ཡ་ད་ད་ལོ་13%ཐེ་བ་ཞུས་བྱས་ཨ་ནི་འགྲོ་སོང་མང་པོ་ཅིག་བཏང་གི་ཡོད་རེད། ད་ནང་བཞིན་ཐེ་ཝན་མ་བཏང་རང་བཏང་ཆགས་བསྡད་ཡོད་རེད། ཁོ་རྒྱལ་ཁབ་ཀྱི་ཆག་འཇིག་གི་གནས་སྟངས་ལ་ཡ་ ཆགས་བསྡད་ཡོད་རེད། ད་ནང་བཞིན་བྱས་ནས་ཨོ་སི་ཀྲེ་ལི་ཡ་འདྲ་བོ་ཕྱིན་པ་ཡིན་ནའི་འབྱུང་འགྱུར་གྱི་ལོ་15་ནང་ལོགས་ལ་ཡང་ཌོ་ལར་བི་ལི་ཡན་360་བཏང་པའི་ཐོག་ནས་ཨ་ནི་ས་འོག་གི་རྡུལ་ཕྲན་གྱི་དམག་རྒྱབ་ཐུབ། ག་རེ་ཟེར། ཆུ་འོག་ནས་རྡུལ་ཕྲན་གྱི་དམག་རྒྱབ་ཐུབ་ཡས་ཀྱི་ད་ནིའུ་ཀི་ལི་ཡར་སབ་མེ་རིན་དྲུག་ཞིག་ཉོ་ཡས་ཀྱི་བང་སྒྲིག་ཡས་དང་། ལྷོ་ཤར་ཨེ་ཤེ་ཡ་ལུང་པའི་ནང་ལོགས་ལ་འགྲོ་སོང་མང་པོ་བཏང་དགོས་ཡས་དང་། རྒྱ་གར་ནང་ལོགས་ལ་ད་ང་ཚོ་མཐོང་མཐོང་པ་རེད། ལ་དྭགས་ནས་བྱས་ནས་ཨ་རུ་ན་ཅལ་བར་དུ་དེ་སྔ་རྒྱ་གར་གཞུང་གིས་འཛུགས་སྐྲུན་གྱི་ལས་གཞི་ལ་ཡང་འགྲོ་སོང་བཏང་མ་མྱོང་བ། ད་ད་ལྟའི་དུས་ཚོད་ལ་ཡང་ཞེ་པོ་ཅིག་གི་མང་པོ་རྒྱལ་ཁབ་སྲུང་སྐྱོབ་རང་གི་ཆེད་དུ་བྱེད་བསྡད་ཀྱི་ཡོད། དེ་གའི་ཚང་མ་ལོ་རྒྱ་ནག་གི་བྱེད་བབ་ལ་བརྟེན་ནས་ཡོང་གི་ཡོད་རེད། དམག་རྒྱག་གི་ཡོད་རུང་མེད་རུང་། ཡིན་ནའི་གོ་མཚོན་ལག་ཆ་དེ་ཉོ་དགོས་ཀྱི་ཡོད་ན། མང་ང་དེ་ནུབ་ཕྱོགས་རྒྱལ་ཁབ་ནས་མ་གཏོགས་ཉོ་ས་མེད་པ་དང་། དེ་ཤེས་ཀྱི་ཤེས་ཀྱི་ལ། དེ་ཚོའི་འགྲོ་སོང་མང་བཏང་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་རང་བཞིན་སྟོབས་ཆེར་འགྲོ་གི་ཡོད་པ་དེ་ཚོ་ཤེས་ཀྱི་ཤེས་ཀྱི་ལ་སོ་སོ་སོའི་གི་ཁེ་ཕན་དང་ཨ་ནི་ལྡོག་ཕྱོགས་བྱས་བྱས་ད་རྒྱ་ནག་གི་སྲིད་ཇུས་མང་པོ་ཅིག་ཟིན་བསྡད་ཀྱི་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་ནང་ལོགས་ལ་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་གི་ས་ཁུལ་ནང་ལོགས་ལ་ད་ཉི་ཧོང་རེད། ད་ནང་བཞིན་བྱས་ནས་ཐའེ་ཝན། དེའི་སྒང་ལ་ཡང་ད་ལྷོ་ཀོ་རི་ཡ་གི་དེང་སང་ལངས་ཕྱོགས་དེ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་འདུག་ཉེ་ཆར་བྱང་ཀོ་རི་ཡ་གི་སྲིད་འཛིན་ར་ཤི་ཡ་ལ་ཕྱིན་བྱས་ར་ཤི་ཡ་གི་སྲིད་འཛིན་མཇལ་བ་དང་། དེའི་གི་འབྲེལ་ལམ་གསར་པ་དེ་གི་འོག་ནས་ཨ་ནི་ལྷོ་ཀོ་རི་ཡ་གི་ལངས་ཕྱོགས་དེ་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡ་དང་། ཐེངས་དང་པོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་གོ་སྒྲིག་ཞུས་པ། ད་རྒྱ་ནག་གི་འོག་ཚུད་བསྡད་པའི་ད་ལྟ་ང་ཚོ་དང་ང་ཚོ་འདྲ་བའི་གནས་སྟངས་ཡོད་པ་གཞན་པ་ཚོ་གདན་འདྲེན་ཞུས་པའི་སྐབས་ལ། ཨ་ནི་མན་ཇུ་གི་རང་བཙན་རྩོད་མཁན་ཐེངས་དང་པོ་ད་རིང་དེ་བཅར་བྱས། ཁོ་རང་ཚོ་ལ་ལྷོ་ཀོ་རི་ཡ་གི་ཨ་ནི་གཞུང་དང་མི་མང་གི་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཡ་གི་གནས་སྟངས་དེ་དེ་སྔ་ང་ཚོ་གོ་མ་མྱོང་བའི་གནས་སྟངས་གཅིག་དང་། ནིའུ་ཛི་ལན་འདྲ་བོ་ཆ་བཞག་གི་ཡིན་ན་ད་ལྟ་བར་དུ་རྒྱལ་ཁབ་ཀྱི་སྲུང་སྐྱོབ་ཟེར་ཡ་དེ་སྤྱི་ཚོགས་ཀྱི་གླེང་སློང་བྱེད་ཡ་གི་བརྗོད་གཞི་ཅིག་ཆགས་ཀྱི་མི་འདུག་འོས་བསྡུའི་ནང་ལོགས་ལ་སླེབས་ཡ་ཅིག་ད་ཕར་བཞག་བྱས། ད་ལོ་སྤྱི་ཟླ་6་པ་ནང་ཕ་གིར་ཕྱིན་པའི་སྐབས་ལ་ཡིན་པ་ཡིན་ནའི་གནས་ཚུལ་འདི་ཚོ་སྒང་ལ་གོ་རྟོགས་དཔེ་མི་སྲིད་སྐྱོ་པོ་རེད། དེ་ཡིན་ནའི་སྐབས་དེ་དུས་ཙམ་པ་ནིའུ་ཛི་ལན་གྱི་སྲིད་བློན་ཁི་རིས་ཧིབ་ཀིན་སི་རྒྱ་ནག་ལ་ཡང་ཚོང་འབྲེལ་གྱི་སྡེ་ཁག་ཤུགས་ཆེན་པོ་ཅིག་ཁྲིད་བྱས་2019་ནས་བྱུང་མ་མྱོང་བའི་གི་གནས་ཚུལ་ཅིག་ནད་ཡམས་སྐབས་ལ་བྱུང་མ་མྱོང་བའི་གནས་ཚུལ་ཅིག་དེ་འདྲ་བྱས་ནས་ཁོང་ཚོ་ཕྱིན་པ་རེད། ཚོང་འབྲེལ་གྱི་ཐོག་ནས་ཨ་ནི་ཕལ་ཆེར་ཉི་ཧོང་དང་ཐེ་ཝན། ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་དེ་ཚོ་རྒྱལ་ཁབ་བཞི་དེ་རེད། ད་རྒྱ་ནག་ལ་ཕར་ཅ་ལག་མང་ང་བཙོང་བསྡད་ཀྱི་ཡོད་པ་དེ། གཞན་པ་རྒྱལ་ཁབ་མང་ཆེ་བ་ཅིག་རྒྱ་ནག་ནས་ཚུར་ཅ་ལག་མང་ང་ཉོ་གི་ཡོད་རེད་མ་གཏོགས་ཕར་རྒྱ་ནག་ལ་ཅ་ལག་མང་ང་བཙོང་གི་ཡོད་མ་རེད། དེ་འདྲའི་གི་གནས་བབ་ཀྱི་འོག་ནས་ནིའུ་ཛི་ལན་གྱི་ལངས་ཕྱོགས་ཅིག་ཟིན་པ་རེད་དེ། དེའི་རྗེས་ཀྱི་སྤྱི་ཟླ་7་པའི་ནང་ལོགས་ལ་ཡང་ཨ་ནི་ཨེ་ཊ་ལན་ཊིག་གི་བྱང་ཁུལ་གྱི་ད་ལྟ་སྡེ་ཁག་གི་ཚོགས་འདུ་དེ་ནེ་ཊོ་ཚོགས་འདུ་དེ་ལི་ཐུ་ཨེ་ནི་ཡ་ལ་ཚོགས་པ་རེད། ཝིལ་ནི་ཡས་ལ། དེའི་སྐབས་དེ་ཨ་ནི་དེའི་ས་ཁུལ་གྱི་Asia Pacific Force ལབ་ཀྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་འདི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་ཡོད་པའི་གི་རྒྱལ་ཁབ་ཁག་བཞི་དེ་AP4ལབ་ཡ་དེ། དེའི་ནང་ལ་ཇ་པན་དང་ལྷོ་ཀོ་རི་ཡ་དང་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་འདུག་སེ་ཚུད་ཀྱི་ཡོད་རེད། ད་ད་ལྟ་ཐེངས་མ་དང་པོ་གཞི་ནས་ནིའུ་ཛི་ལན་གྱི་བདེ་འཇགས་དེ་ཡང་རང་དབང་ལུང་པའི་གི་རྒྱལ་ཁབ་མཉམ་དུ་འགྲོ་གི་ཡིན་པས། རྒྱ་ནག་མཉམ་དུ་འགྲོ་གི་ཡིན་པས་ཟེར་ཡ་སྐད་ཆ་དེ་ཚོ་ཤུགས་ཆེན་པོ་ཆགས་བསྡད་ཡ་དང་། སླེབས་ལ་ཉེ་བའི་གི་ནིའུ་ཛི་ལན་གྱི་འོས་བསྡུ་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱལ་ཁབ་ཀྱི་བདེ་འཇགས་སྐོར་ལ་ད་གླེང་གཞི་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་ཚོ། འཛམ་བུ་གླིང་གི་ད་ཁུག་ཀྱོག་ཁུག་ཀྱོག་གི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་འགྱུར་འགྲོས་དང་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་གི་འགྱུར་བ་འདི་ག་འདི་ད་སྙོབ་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་ཁོང་ཚོ་དཔེ་མཐའ་འཁོབ་འདྲ་བོ་ཞིག་བརྩིས་བྱས། ཁུག་ཀྱོག་འདྲ་བོ་ཞིག་བརྩིས་བྱས། འཛམ་བུ་གླིང་བདེ་འཇགས་དང་འབྲེལ་བ་མེད་པའི་བཟོ་འདྲ་ཅིག་གི་ལྟ་སྟངས་ཚོ་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་བསྡད་ཀྱི་ཡོད་དུས། ཨ་ནི་ད་ཁྱོན་ཡོངས་ནས་འཛམ་བུ་གླིང་གི་འདས་པའི་ལོ་གཅིག་གཉིས་ཀྱི་ཚོགས་ཆེན་མང་པོ་ཞིག་ཚོགས་པ་རེད། ང་རང་ཚོ་ཨེ་ཤེ་ཡ་ཁུལ་ལ་ཡིན་པ་ཡིན་ནའི་Shanghai Cooperation Organization ཟེར་ཡ་དེ་ལ་ཚོགས་པ་རེད། དེའི་ནང་ལོགས་ལ་རྒྱལ་ཁབ་གཙོ་བོ་དེ་ག་དེ་ཨ་ནི་ཨེ་ཤེ་ཡ་གི་དབུས་ཀྱི་རྒྱལ་ཁབ་དེ་ཚོ་རེད། ཨུ་ཛི་བེ་ཀི་སི་ཐན་དང་ཏ་ཇི་ཀི་སི་ཐན་དང་ཟེར་ཡ་དེ་ཚོ། ཏུར་ཀི་མེ་ནི་སི་ཐན་ཟེར་ཡ་དེ་ཚོ་ལུང་པ་བཞི་ལྔ་ཅིག་ཡོད་རེད། དེའི་སྒང་ལ་རྒྱ་ནག་དང་ཨུ་རུ་སུ་དང་ད་ཕྱིས་སུ་ཨི་རན་དང་དེ་ཚོ་བཙུགས་ཡོད་རེད། རྒྱ་གར་ཡང་དེའི་ནང་སླེབས་བསྡད་ཡོད་རེད། དེ་ཚོ་ཚོགས་འདུ་ཚོ་ལ་ང་ཚོ་བལྟས་པ་ཡིན། ཉེ་བའི་ཆར་ལ་ཡ་སྤྱི་ཟླ་7་པའི་ནང་ཚོགས་བཞག་པའི་གི་སིང་ག་པུར་ལ་ཡ་Shangri-La Security Forum ཟེར་ཡ་ཅིག་ཚོགས་ཀྱི་ཡོད་རེད། འདི་ཨེ་ཤེ་ཡ་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་ཚོགས་འདུ་གལ་ཆེ་ཤོས་ཅིག་རེད། དེའི་སྐབས་ལ་གནས་སྟངས་ག་རེ་ག་རེ་བྱུང་ཡོད་མེད་ཚོ་ལྟ་གི་ཡོད། G7་གི་ཚོགས་འདུ་ཚོའི་ནང་ལོགས་ལ་དེ་སྔ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་བདུན་དེ་གི་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་ཚོགས་ཆེན་གྱི་བསྒྲགས་གཏམ་དེ་ཚོ་ནང་ལོགས་ལ་བོད་མིང་ཐོན་གྱི་ཡོད་མ་རེད། འདས་པའི་ལོ་གཉིས་རིང་ག་ལ་ཡ་ཨ་ནི་G7་གི་ཚོགས་ཆེན་གྱི་བསྒྲགས་གཏམ་དེ་ཚོ་ནང་ལོགས་ལ་ཨ་ནི་བོད་ཀྱི་གནད་དོན་བཀོད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཁྱོན་ཡོངས་ནས་བྷི་རིགས་ཀྱི་ཚོགས་འདུ་རེད། ཀོ་ཨཌ་རེད། ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ད་ཚོགས་འདུ་མང་པོ་རིམ་པ་མང་པོ་ཅིག་ཚོགས་པའི་གི་བརྒྱུད་རིམ་གྱི་ཐོག་ནས་ད་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ག་པར་འགྲོ་གི་འདུག་རྒྱ་ནག་གི་ཤུགས་དེ་ག་པར་རྒྱག་གི་འདུག་ལྷོ་ཨ་མི་རི་ཀ་དང་ཨ་ཧྥི་རི་ཀ་དེ་ཚོ་ནང་ལོགས་ལ་ཤུགས་རྒྱབ་སྟངས་ག་འདྲས་སེ་རྒྱབ་གི་འདུག་འོ་དེ་ཚོའི་གི་ཚོང་འབྲེལ་གྱི་གནས་བབ། ཆབ་སྲིད་ཀྱི་གནས་བབ་ཁྱོན་ཡོངས་ལ་བལྟས་པའི་ཐོག་ནས་ཨ་ནི་བོད་དོན་ལ་ཡང་ཤུགས་རྐྱེན་ག་ཚོད་འགྲོ་གི་འདུག་ང་ཚོ་གོ་སྐབས་ག་རེ་འདུག་གདོང་ལེན་ག་རེ་བྱེད་དགོས་ཀྱི་འདུག་དེ་གའི་ཆ་ཚང་ཅིག་སྒང་ལ་ཡང་བསམ་བློ་བཏང་གི་བཏང་གི་བྱས་བྱས་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་དཔལ་འབྱོར་གྱི་ཐོག་ནས་རེད། མིའི་ནུས་པའི་ཐོག་ནས་རེད། ཞན་ཆ་ཆེན་པོ་ཡོད་རེད་དེ། ཡིན་པ་ཡིན་ནའི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་རྣམ་པ་སོ་སོ་སོས་ཀྱི་ཨ་ནི་འགན་འཁྱེར། ཕྱི་དྲིལ་ལས་ཁུངས་ནས་བཀོད་མངགས་གནང་དགོས་ཡ་དེ་གས་དེ་གནང་བྱས། ཨ་ནི་སྲིད་སྐྱོང་གི་ངོས་ནས་ཡིན་པ་ཡིན་ནའི་ད་འགན་ཆེ་ཤོས་དེ་ཆབ་སྲིད་ཀྱི་འགན་ཆགས་ཀྱི་ཡོད་དུས་ཙམ་པ་ལ་ག་ཚོད་ཐུབ་ཐུབ་ཅིག་ད་ལྟ་བར་དུ་འཛམ་བུ་གླིང་ལ་སྙོབ་བསྡད་ཡོད། དེ་རྡ་རམ་ས་ལ་ལ་ཆ་བཞག་གི་ཡིན་པ་ཡིན་ནའི་རྡ་རམ་ས་ལ་ནས་ང་ཚོ་ཕར་རྒྱལ་ཁབ་ཁག་མང་པོ་ཅིག་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་ཡོད་རེད་ལ། སྲིད་སྐྱོང་གིས་ཕྱིན་པ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་ཕེབས་པ་རེད། ཨ་ནི་འབྲེལ་ཡོད་བཀའ་བློན་གྱིས་ཕེབས་དགོས་ས་ཡང་གཞན་པ་ལ་ཕེབས་དགོས་བྱུང་བ་དེ་གས་དེ་ཕེབས་ཡོད་རེད། ད་ལྟ་ཕྱི་ཟླ་10་པ་ནས་བྱས་བྱས་ཡང་ང་ཚོ་རྒྱལ་སྤྱིའི་ནང་ལོགས་ཕར་སྙོབ་ཡག་གི་ཆེད་དུ་ཕྱི་དྲིལ་ལས་ཁུངས་ཀྱིས་ལས་གཞི་མང་པོ་ཅིག་བང་བསྒྲིགས་ཡོད་རེད། ཨ་ནི་སྲིད་སྐྱོང་གིས་ཕར་ཚུར་འགྲོ་ཡག་གི་ལས་གཞི་མང་པོ་ཅིག་ད་ལྟའི་གི་གོ་སྐབས་བཟང་པོ་འདི་དམ་འཛིན་བྱས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ག་ཚོད་སྔས་མ་སྙོབ་མ་ཐུབ་ས་དེ་ཚོ་ལ་ང་ཚོ་སྙོབ་ཡག་གི་འབད་བརྩོན་བྱས་འདུག་པས། འོ་འདུག་བྱས་བྱས་ད་ལྟ་འགྲོ་བསྡད་ཀྱི་ཡོད། ད་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་དང་རྒྱ་ནག་ནང་ལོགས་ཀྱི་འགྱུར་འགྲོས། བོད་ནང་ལོགས་ཀྱི་གནས་སྟངས་གསུམ་ཀ་བལྟས་པའི་ཐོག་ནས་ཨ་ནི་བོད་རྒྱའི་གི་དཀའ་རྙོག་སེལ་ཡག་གི་གནད་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཅིག་ཧང་སང་སང་དང་ཧོན་ཐོར་ཐོར་བཟོ་འདྲ་ཅིག་དང་ཅིག་དགའ་ཆོག་ཆོག་དང་སྡུག་ཆོག་ཆོག་གི་གནས་སྟངས་མ་ཡིན་པ། བརྟན་པོ་དང་ལྷིང་པོ་གི་ཐོག་ནས་བྱེད་དགོས་ཡ། རྒྱ་ནག་གཞུང་གིས་དངོས་གནས་དྲང་གནས་ཀྱི་ཆོད་སེམས་ཡོད་མེད་ལ་ལྟ་དགོས་ཡ་དང་། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ད་ལྟའི་གི་གོམ་པ་དེ་འདྲ་ཞིག་བརྒྱབ་པ་ཡིན་ན་ཏག་ཏག་བསྡད་ས་རེད་བསྡད་ས་མ་རེད་མང་པོ་ཅིག་བསམ་བློ་བཏང་བའི་ཐོག་ནས་བྱེད་བསྡད་ཀྱི་ཡོད་ཟེར་ནས་འདུག་སེ་རེད། བྱས་ཙང་གྲོས་ཚོགས་ཀྱི་ངོས་ནས་སྤྱི་འཐུས་རྣམ་པ་ཚོ་མང་པོ་ཅིག་ཕར་ཕེབས་ཡ་དང་ཚུར་ཕེབས་ཡ་དེ་འདྲ་ཡོང་གི་ཡོད་རེད། འཛིན་སྐྱོང་གི་འབད་བརྩོན་བྱས་པ་ལ་བརྟེན་ནས་ཨ་ནི་དོན་གཅོད་སོ་སོ་སོའི་གི་ཁྱབ་ཁོངས་ཀྱི་ཨ་ནི་ལུང་པ་མང་པོའི་གི་གྲོས་ཚོགས་འཐུས་མི་ད་ལོ་37་ནས་བྱས་ནས་ད་ལྟ་བར་དུ་ཆ་བཞག་གི་ཡིན་ནའི་ལུང་པ་མང་པོ་ཅིག་གི་སྐུ་ཚབ་དེ་ནི་ཚུར་ཕེབས་ཐུབ་ཡ་དང་ང་ཚོ་ཕར་འགྲོ་ཐུབ་ཡ་དང་དེ་ཚོའི་གི་ང་ཚོ་མཚོན་རྟགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་ཕར་ཚུར་ཕྱིན་པའི་སྐབས་ལ་ཡིན་ནའི་བརྒྱུད་ལམ་ཁག་ནང་ལོགས་ལ་དོ་སྣང་སྤྲད་སྟངས་ཡང་འདྲ་བོ་ཕྱིན་པ་ཡིན་ནའི་སྔར་དང་མ་འདྲ་ཅིག་ཡོང་གི་འདུག་འདི་ང་འཇོན་དྲགས་ནས་ཡིན་ཟེར་ནས་ངས་རྩ་བ་ཉིད་ནས་ཞུ་གི་མེད། ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་གནས་བབ་རེད། ཨོ་སི་ཀྲེ་ལི་ཡ་འདྲ་བོ་ཆ་བཞག་གི་ཡིན་ན་འདས་པའི་ལོ་གཉིས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྐོར་ལ་དོ་སྣང་ཆེ་རུ་ཕྱིན་པ་འདི་ཁོ་རང་ཚོ་མི་མང་གིས་ཚུར་ལབ་ཀྱི་འདུག་དེ་སྔོན་ལ་ཡང་ད་ཚོང་གི་ཁེ་ཕན་ཤ་སྟག་ཅིག་མ་གཏོགས་ཅིག་གིས་ལྟ་བསྡད་ཀྱི་མེད་པ། ག་རེ་ཟེར་ན་རྒྱ་ནག་ལ་ཕར་ཅ་ལག་མང་ང་བཙོང་གི་ཡོད་རེད་བ། ད་ཡིན་ནའི་ཉེ་ལམ་ནད་ཡམས་དང་འབྲེལ་བའི་ཐོག་ནས་ཨོ་སི་ཀྲེ་ལི་ཡ་གི་ཆབ་སྲིད་འགོ་ཁྲིད་ཚོས་ཀྱི་ལངས་ཕྱོགས་དང་བྱས་ནས་རྒྱ་ནག་གིས་ཕར་བཀག་སྡོམ་འདྲ་བོ་དེ་འདྲ་མང་པོ་ཅིག་བྱས་པ་རེད་དེ། ཨོ་སི་ཀྲེ་ལི་ཡ་ལ་མ་བརྟེན་རང་བརྟེན་གྱི་གནས་སྟངས་ཆགས་ཀྱི་ད་ལྟ་གྱོང་གུན་མ་འགྲོ་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལུང་པ་རེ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 ་གིས་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་ཨ་ནི་ང་ཚོས་སྙོབ་ཐུབ་ས་ལུང་པ་དེ་གས་དེ་ད་སྙོབ་མ་ཐུབ་ས་ལུང་པ་ཁག་ཅིག་ཡོད་རེད། དེ་གས་ཚང་མ་ལོ་མཁྱེན་མཁྱེན་པ་རེད། འོ་དེ་གས་ཐོག་ལ་ཡ་ཨ་ནི་ཞིབ་ཚགས་པོ་བྱས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་ཞུ་བའི་ཐོག་ནས། ཨ་ནི་ད་གཙོ་བོ་དེ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གི་སེམས་ཤུགས་རྩ་བ་ཉིད་ནས་ཆག་དགོས་མེད། རྣམ་པ་ཚོ་ད་ལྟ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཐུབ་མ་ཐུབ་གནས་སྟངས་ཀྱི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་དོན་དེ་ཤུགས་ཆེ་ཆུང་གི་གནས་སྟངས་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་སྤེལ་ཐུབ་ཀྱི་མེད་པའི་གནས་སྟངས་དེ་ང་ཚོ་ཤེས་ཀྱི་ཡོད། དེ་ནང་བཞིན་བྱས་ནས་འཛམ་བུ་གླིང་ལ་ཡ་འགྲེལ་བཤད་རྒྱབ་ཀྱི་ཡོད། འོ་དེ་འདྲའི་གི་སེམས་ཤུགས་ཆག་དགོས་རྩ་བ་ཉིད་ནས་མེད་ཟེར་བྱས་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ངོས་ནས་འགན་འདུག་བྱས་ནས་འཁྱེར་བསྡད་ཡོད་ཟེར་ནས་ད་ནི་འདི་འདྲ་ཅིག་ཞུས་ན་བསམས། ཨ་ནི་དེ་ནས་དེ་ལས་འཕྲོས་པའི་གི་ད་གནས་ཚུལ་གཞན་པ་ཚོ་ངས་རིང་པོ་ཞུ་གི་མེད། སྡིག་པ་ར་ཛ་གི་གནས་ཚུལ་དེ་གཅིག་རེད། དེ་ཚོ་སྐོར་འདྲ་བོ་ཕྱིན་པ་ཡིན་ན། ང་ན་ནིང་ཕྱི་ཟླ་དང་པོ་ལ་དབྱིན་ཇི་ལུང་པ་ཅིག་ཕྱིན་པ་རེད། དེ་དུས་ཙམ་པ་ཨོག་སི་ཕོར་གྱི་མཐོ་སློབ་གཙུག་ལག་སློབ་གཉེར་ཁང་ལ་སྐད་ཆ་བཤད་ཡ་ཅིག་དང་མཉམ་དུ་ས་གནས་མི་མང་འཛོམས་བཞག་ཨ་ནི་སྡིག་པ་ར་ཛ་ཟེར་མཁན་ཅིག་ཡོད་པ་ངས་ཤེས་ཀྱི་ཡོད་མ་རེད། སུ་ཡིན་མིན་ངས་ཤེས་ཀྱི་ཡོད་མ་རེད། མི་མང་འཛོམས་པའི་སྐབས་ལ་པར་རྒྱབ་རོགས་བྱེད་ཟེར་གྱི་ཡོད་རེད། ཨ་ནི་པར་བརྒྱབ་པ་རེད། དེའི་རྗེས་ལ་ཨ་ནི་ཁོ་རང་ཡིན་པ་དེ་ཤེས་པ་རེད། ཨ་ནི་དེའི་སྐོར་ལ་ཁ་སང་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ཕྱོགས་ནས་ཨ་ནི་གསལ་བཤད་གནང་སོང་། ད་ག་རང་གིས་མ་ཐུབ་པ་མི་འདུག་བསམ་གྱི་འདུག་ག་རེ་ཟེར་ན་མི་ཁོ་རང་གི་གནས་བབ་ག་འདྲ་ཅིག་ལ་ཆགས་བསྡད་ཡོད་ན་བསམ་བསམ་འདྲ་བོ་ཅིག་འོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཡང་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་དོ་སྣང་མ་སྤྲད་པ་དང་འགན་མ་འཁྱེར་བ་དང་དེ་འདྲའི་གི་གནས་སྟངས་རྩ་བ་ཉིད་ནས་མེད། ཨ་ནི་འབྲེལ་ཡོད་ལ་ཡ་ཕྱི་དྲིལ་བཀའ་བློན་གྱི་བརྒྱུད་ནས་བཀོད་མངགས་ཞུ་དགོས་ཡ་དེ་གའི་དེ་ཆ་ཚང་ཅིག་བཀོད་མངགས་ཞུས་བཞག་ཡོད་རེད། མ་འོངས་པ་ག་འདྲས་བྱེད་དགོས་ཀྱི་ཡོད་དང་མེད་དེ་ཚོའི་ཐོག་ལ་ཡིན་ནའི་ལྟ་དང་ལྟ་བཞིན་པ་ཆགས་བསྡད་ཡོད་ཕྱིན་ནས་གཅིག་དེ་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་འདི་ཨ་ནི་ལས་ཟུར་ང་ཚོ་ལས་བྱེད་ཟུར་པ་དེ་ཚོའི་སྐོར་ལ་ཡང་གྲོས་ཚོགས་འདི་ནང་ལ་བཀའ་མོལ་མང་པོ་བྱུང་སོང་། ད་ཡང་མིན་ན་གྲོས་ཚོགས་ནས་ཁྲིམས་ཅིག་བཟོས་བྱས་ལས་བྱེད་ཟུར་པ་ཆགས་སོང་ན་དེ་ཚོ་བཤད་ཆོག་གི་མ་རེད་ད་ཟེར་ཡ་གི་ཁྲིམས་ཅིག་བཟོ་ན་མ་གཏོགས་གཅིག་གིས་སྨྲ་བརྗོད་རང་དབང་དེ་ཡོད་ཡོད་པ་རེད། ལས་བྱེད་ཟུར་པ་ཆགས་པ་ཡིན་ནའི་རེད། ཁོ་སྤྱི་ཚོགས་འདི་ནང་ལོགས་ལ་ཡང་ཞུགས་ཡོད་པའི་སོང་ཙང་འདི་ཁ་བཀག་ཡ་གི་ཐབས་ཤེས་བྱས་པ་ཡིན་ན་ང་ཚོའི་མང་གཙོ་གི་ལྟ་གྲུབ་དང་ག་ཚོད་ཅིག་མཐུན་གྱི་འདུག་མི་འདུག་དེ་ཚོ་སྒང་ལ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡང་མཚན་འབོད་གནང་བྱས་གསུངས་བཞག་མཁན་ཚོ་གྲོས་ཚོགས་འདི་གི་འགྲོ་ལུགས་ཆ་ཚང་བཟོ་མཁན་གྱི་འབྲེལ་བ་ཆགས་བསྡད་པའི་གི་ང་ཚོ་སྤྱི་ཚོགས་ནང་གི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད། སྐབས་དང་དུས་ག་རེ་ག་རེ་ལ་གསུངས་པ་ཡིན་ནའི་གནས་སྟངས་ག་འདྲ་ཅིག་གི་འོག་ལ་གསུང་གི་འདུག་དེ་ཚོའི་གི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཡོད་རེད། སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ་ཡ་མཚན་འབོད་གནང་ཡོད་རེད། གྲོས་ཚོགས་ནང་ལོགས་ལ་མཚན་འབོད་གནང་ཞེས་པ་ཅིག་གྲོས་ཚོགས་ནང་ལོགས་ལ་ཡ་ལན་རྒྱག་ཡ་གི་གོ་སྐབས་མེད་པའི་སོང་ཙང་ཕྱི་ལོགས་ནས་བཅར་འདྲི་ཞུ་བའི་སྐབས་ལ་གསུངས་པའི་གནད་དོན་ཅིག་ཆགས་བསྡད་པ་དེ་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ལ་དཀའ་རྙོག་འཕྲད་ཀྱི་ཡོད་པ་ཡིན་ན་འདི་སེལ་ཡ་གི་ཐབས་ཤེས་དང་སོ་སོས་གང་ཤེས་ཀྱི་ཡོད་པ་དང་འཇོན་གྱི་ཡོད་པ་འདི་གསུང་ཆོག་ཡ་གི་དབང་ཚད་དེ་ཡོད་རེད་མ་གཏོགས་ཅིག་གི་མང་གཙོའི་གི་འགྲོ་ལུགས་ནང་ལོགས་ལ། རེད་བ། ཨ་ནི་ཡང་བསམ་བློ་མཐུན་དང་མ་མཐུན་གྱི་གནས་སྟངས་ཀྱི་འོག་ནས། རེད་བ། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་གཅིག་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ལན་རྒྱག་མཁན་མེད་པ། ཨ་ནི་གང་ཟག་བྱེ་བྲག་པའི་གི་མིང་བཏོན་ཡོང་དུས་ཙམ་པ་ལ་འདིའི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེའི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། གྲོས་ཚོགས་ར་བ་དེའི་ནང་ལོགས་ལ་ཡང་མིང་བཏོན་བྱས་ལྷག་པར་དུ་སྐྱོན་འཛུགས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། དེ་ལ་གསལ་བཤད་བྱེད་ས་གི་གོ་སྐབས་ཅིག་དགོས་ཀྱི་ཡོད་རེད་པ། གྲོས་ཚོགས་ར་བ་དེའི་ནང་ལ་ལན་རྒྱག་མཁན་ཡོད་མ་རེད། ད་ལྟ་མིང་བཏོན་མཁན་ཚོ། ཁོང་རྣམ་པ་ཚོས་ཀྱི་སྐུ་ཚེ་གཅིག་ལ་ཡང་དཀའ་ལས་བརྒྱབ་བཞག་པ་ཚོས་ཀྱི་ང་ཚོ་དྲན་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་བཀའ་མོལ་ཅིག་གནང་གི་ཡོད་པ་ཡིན་ནའི་འདི་གནང་ས་དང་གནང་བབ་དང་ག་འདྲས་གནང་གི་ཡོད་མེད་དེ་ཚོ་ཚང་མ། ཡར་ཞུ་མཁན་གྱིས་ག་འདྲས་བྱས་ནས་ཞུས་ཡོད་རེད། དེ་ཚོ་ཚང་མ་རྒྱུས་ལོན་པའི་ཐོག་ནས། དེ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཅིག་ད་ག་ཞིག་ཧུར་རྒྱུག་བྱས་ནས་འགྲོ་བཞག་མཁན་དེ་འདྲ་རྩ་བ་ཉིད་ནས་མ་རེད། སྤྱི་ཚོགས་ནང་ལོགས་ལ་ལོ་བཅུ་ཕྲག་མང་པོ་ལས་ཀ་བྱས་ནས་བཞུགས་བསྡད་མཁན་དེ་འདྲ་རེད། དེ་ཚོ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་འདུག་བྱས་ནས་གསུང་ཡོང་དུས་ཙམ་པ་ལ་སྟབས་མི་བདེ་ཡ་འདྲ་བོ་ཅིག་བཀའ་ཤག་གི་ངོས་ནས་ཡང་གསལ་བཤད་བྱས་བསྡད་པ་ཡིན་ན་ཚབ་བྱས་བསྡད་ཀྱི་ཡོད་བཟོ་འདྲ་ཅིག་དེ་མ་འགྲིག་མཁན་བཟོ་འདྲ་ཅིག་ཨ་ནི་གསལ་བཤད་བྱེད་མཁན་གྲོས་ཚོགས་ནང་ལོགས་ལ་ཡོང་གི་མེད་དུས་ཙམ་པ་ལ་རྩ་བའི་གསུང་ས་གྲོས་ཚོགས་རེད་བྱས་ནས་གསུང་གི་ཡོད་རེད། ཡིན་གྱི་རེད། ཡིན་པ་ཡིན་ནའི་ཡང་གྲོས་ཚོགས་ནང་ལོགས་ལ་གསུངས་པའི་སྐབས་ལ་ཨ་ནི་དེ་གའི་སྤྱི་ཚོགས་ལ་ཡང་དགེ་དང་སྐྱོན་ག་རེ་ཆགས་ཀྱི་འདུག་གཞན་པ་ལ་སྐྱོན་བརྗོད་བྱས་པ་ནང་བཞིན་གཅིག་གིས་དེ་སོ་སོ་ལ་ཟུག་ས་རེད་མ་རེད། དེ་ཚོ་གའི་དགོངས་པ་བཞེས་དགོས་ཡག་གི་གནས་སྟངས་ཅིག་རེད་ཤག་ཨ་ནི་ཁ་སང་གྲོས་ཚོགས་ཀྱི་ཁོར་ཡུག་འདི་ཅིག་རླུང་འཚུབ་འཚུབ་བཟོ་འདྲ་ཅིག་འདུག་རྡ་རམ་ས་ལ་ད་ལོ་ཧི་མ་ཅལ་ནང་ལོགས་ལ་གནམ་གཤིས་སྡུག་ཅག་བསྟན་པ་རེད། ཆར་ཞོད་ཆེན་པོ་བྱུང་བ་རེད། གོད་ཆག་ཆེན་པོ་བྱུང་བ་རེད། ད་དེ་འདྲ་ཅིག་མ་ཡོང་ཡག་གི་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད། ང་ཚོ་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་བྱས་ལེགས་པའི་ཆ་ལ་ཡ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཞན་པའི་ཆ་ལ་ཡ་འགྲིག་གི་ཡོད་མ་རེད། འགྲོ་བ་ཡིན་ན། ཨ་ནི་དཔེ་བཞག་ས་དེ་ཡང་ང་ཡི་འཛམ་བུ་གླིང་གྲོས་ཚོགས་མང་པོ་ནང་ལ་འགྲོ་མྱོང་། ཚོགས་གཙོ་གི་ལས་འགན་འཁྱེར་ནས་འགྲོ་མྱོང་། སྲིད་སྐྱོང་གི་ལས་འགན་འཁྱེར་ནས་འགྲོ་མྱོང་། ང་རང་ཚོ་བོད་པའི་གི་ཁ་དཔེ་ཁོ་རང་ནང་ལོགས་ལ་དཔེ་ལྟ་ས་དེ་ཡག་ག་ཅིག་ལ་ལྟ་དགོས་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གི་སྡུག་ག་ཅིག་ལ་ལྟ་དགོས་རེད་ཟེར་ལབ་ཀྱི་ཡོད་མ་རེད་བ། ད་ཁ་སང་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ང་རང་ཚོ་ཕར་ཚུར་གཅིག་གཅིག་ལ་ཡ་བཤད་རེས་བཏང་ཡ་དང་། ཨ་ནི་རྒྱ་ཕྱོགས་སྒང་ལ་མུར་ཚོགས་ཞུ་ཡ་དང་། དེ་འདྲའི་གི་དུས་ཚོད་ཅིག་སླེབས་བསྡད་པ་རེད། ད་མ་འོངས་པ་ང་ཚོ་རྐུབ་བཀྱག་བཀྱག་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན་ང་ཚོ་རྐུབ་བཀྱག་ཐེངས་གཅིག་མ་གཏོགས་བཀྱག་མེད། གྲོས་ཚོགས་གཞན་པ་དེ་གི་ཐེངས་ལྔ་བཀྱག་སོང་ཨ་ཟེར་དེ་འདྲའི་གི་དཔེ་བསྡུར་ཡ་གི་གནས་སྟངས་ཅིག་སླེབས་པ་ཡིན་ན། ཨ་ནི་ང་ཚོ་མི་གཞན་པ་ལ་ཡ་སྤོབས་ལྡན་པའི་ཐོག་ནས་འགྲེལ་བཤད་ག་འདྲས་རྒྱག་གི་ཡིན་པ། ད་ལྟ་སྐུ་མགྲོན་ཚོ་ཕེབས་ཡོང་པའི་སྐབས་ལ་ང་ཚོ་མང་གཙོ་ཚད་དང་ལྡན་པ་ཡིན་ཟེར་ནས་འགྲེལ་བཤད་ཞེ་པོ་ཞིག་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟའི་མང་གཙོའི་གི་སྒྲོམ་གཞི་དང་དེ་ཚོའི་གི་ཐོག་ལ་ཡང་ང་ཚོའི་གི་ལས་ཀ་བྱེད་ཐུབ་མ་ཐུབ་ཀྱི་གནས་སྟངས་འོག་ནས་ཐག་ཆོད་པོ་གཅིག་གི་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ང་ཚོའི་གི་གནས་སྟངས་དེ་ཤེས་པའི་ཐོག་ནས་ང་ཚོ་མ་གཏོགས་ཅིག་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་ཟེར་ཡ་དེ། ཡུ་གུར་ཡིན་པ་ཡིན་ནའི་ང་ཚོ་ལ་དཔེ་ལྟ་གི་ཡོད་རེད། འོས་བསྡུ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོང་ཚོ་ལ་ང་ཚོའི་གི་སྒྲིག་འཛུགས་དེ་ཚོ་ཡོད་མ་རེད། ཉེ་བའི་ཆར་ལ་ཡ་བོད་པ་ལ་དཔེ་ལྟ་ནི་ཧོང་ཀོང་ཁོང་ཚོའི་གི་བཙན་བྱོལ་གཞུང་བཙུགས་ཀྱི་ཡིན་ཞེས་ནི་གསལ་བསྒྲགས་བྱས་པ་རེད། ལོ་གཅིག་ནང་ལོགས་ལ་ཡ། དེ་བྱེད་དུས་ཙམ་པ་ང་ཚོའི་གི་གཞན་པ་ལ་ཡ་མིག་དཔེ་ལྟ་འོས་པ་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གི་གྲོས་ཚོགས་གཞན་པ་ཚོ་གི་འདི་འདྲ་བྱེད་ཀྱི་འདུག་ཟེར་ལབ་ནས་ང་ཚོ་ཁ་མ་ལྟ་བྱས་པ་ཡིན་ན་ང་ཚོ་ལ་ག་འདྲས་ཕན་གྱི་རེད། ལྷག་པར་དུ་ང་ཚོའི་གི་དཔེ་ལྟ་ས་ཚང་མ་སོ་སོ་སོ་གི་རང་བཙན་ཡོད་བསྡད་མཁན་གྱི་ཅིག་ད་ལྟ་ང་ཚོ་རྒྱ་ནག་གི་བཙན་འཛུལ་བྱས་ནས་བསྡད་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ང་ཚོ་ལས་ཀ་ག་འདྲ་བྱེད་དགོས་ཀྱི་འདུག་བསམ་བློ་ག་འདྲ་བཏང་དགོས་ཀྱི་འདུག་ནུས་པ་མཉམ་དུ་ག་འདྲ་སྤུངས་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་མི་མང་འཛོམས་ཡ་དེ་སྐོར་ལ་བཀའ་མོལ་བྱུང་། དེའི་སྐོར་དེ་ཁ་སང་བདེ་སྲུང་བཀའ་བློན་གྱིས་ཆ་ཚང་ཅིག་གསུངས་སོང་། ད་འདི་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ཞི་བའི་འདུ་ཚོགས་ཟེར་ཡ་དེ་བྱེད་ཆོག་གི་ཡོད་རེད། དམངས་གཙོ་གི་འགྲོ་སྟངས་རེད། ཞུ་སྐུལ་བྱེད་མཁན་གྱི་ཁྲིམས་མཐུན་ཉམ་ཆུང་རྙོག་དྲ་མེད་པ་བྱས་ནས་བྱེད། ཨ་ནི་ཉན་མཁན་གྱིས་ཉན། ཨ་ནི་གྲོས་ཚོགས་ཀྱི་ངོས་ནས་ག་རེ་གནང་ཐུབ་ཀྱི་ཡོད་ན་རེད་མེད་ན་རེད། རྣམ་པ་ཚོ་གོ་བསྡུར་གནང་བྱས་མར་ལན་ཅིག་གནང་བཞག་གི་ཡིན་པ་ཡིན་ན། ཁོ་ཞུ་མཁན་དེ་ལས་ཅིག་རག་འགྲོ་གི་རེད། སུ་ཡིན་ནའི་ལྟ་བ་ལངས་ཕྱོགས་ག་རེ་འཁྱེར་གྱི་ཡོད་ནའི་ག་རེ་སྐོར་ལ་བཤད་ཀྱི་ཡོད་པ་ཡིན་ནའི་ཚང་མ་ལོག་ལ་གཅིག་མཚུངས་བྱས་བྱས་བྱེད་ཐུབ་ཡ་ཡོད་པ་ཡིན་ན་ཡོད་པ་རེད། མེད་ན་མེད་པ་རེད། དེ་ཐག་གཅོད་ཅིག་གནང་བྱས་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། གནས་སྟངས་བཟང་ཕྱོགས་ཅིག་ལ་ཡ་འགྲོ་ཡ་དང་། ཨ་ནི་ད་རིང་གྲོས་ཚོགས་འདི་ནང་ལོགས་ལ་ད་ཅིག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་རེད་དེ། ག་དུས་ཡིན་པ་ཡིན་ནའི་རང་བཙན་དང་དབུ་མ་གི་རྩོད་ས་བཟོ་འདྲ་ཅིག་སྡིངས་ཆ་ཅིག་ཆགས་འགྲོ་གི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་འདི་ང་ལ་ཞིབ་པོ་ཞུ་ཡ་དེ་མེད། བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བཟོ་བཞག་ཡོད། རེད་བ། ད་དངོས་གནས་ང་ཚོ་ཐུབ་ཀྱི་ཡོད་པ་ཡིན་ན། ད་ལྟ་བཀའ་ཤག་གིས་ཨ་རིའི་གྲོས་ཚོགས་ནང་ལ་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་ང་ཚོ་རྒྱལ་ཁབ་གཞན་པ་ཚང་མ་ནང་ལོགས་ལ་ཨ་ལས་མ་འོངས་པའི་གི་ལངས་ཕྱོགས་འདི་མི་བོད་མི་མང་གི་ཐག་མ་ཆོད་པ་དེ་ཅིག་ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད་དེ། ཡིན་ནའི་གྲོས་ཚོགས་སོ་སོ་སོའི་ནང་ལོགས་ལ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་གྲོས་ཆོད་དེ་ནས་ང་ཚོ་ཚང་མ་ལོག་འབད་བརྩོན་བྱས་ནས་བཞག་ཐུབ་པ་བྱེད་ད་དང་པོ། ཨ་ནི་དེ་ནས་ག་པར་སླེབས་ཀྱི་འདུག་ལྟ་ཆོག་གི་རེད་བ། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལྟའི་གི་དངོས་ཡོད་གནས་སྟངས་དང་མ་འོངས་ཀྱི་ཕུགས་བསམ་གཏིང་ཟབ་པོ་གཅིག་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་དགོངས་པ་དེ་བཞེས་ཡོད་རེད། མ་འོངས་པའི་གི་རྒྱ་ནག་གི་གནས་སྟངས་དེ་ག་འདྲ་ཆགས་འགྲོ་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། འདིའི་ཆབ་སྲིད་འགྱུར་འགྲོས་ལ་དཔག་པའི་གི་གྲ་སྒྲིག་བྱེད་དགོས་ཡ་ཅིག་བྱེད་དགོས་ཀྱི་རེད། ཡིན་པ་ཡིན་ན་འདི་ཁ་སྟོང་པ་ང་ཚོ་ནང་ཁུལ་ལ་རྩོད་པ་བརྒྱབ་ནས་ཕན་གྱི་མ་རེད་དེ། ག་དུས་ཡིན་ནའི་འདི་སྲིད་བྱུས་ལངས་ཕྱོགས་ལ་འགྱུར་བ་བཏང་དགོས་ཡ་བཀའ་མོལ་གྱི་གྲོས་ཚོགས་ནང་ལོགས་ལ་གསུང་གི་འདུག་དེ་ཡིན་པ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་ཚོ་འོག་ནས་སྔོན་མའི་གི་འགྲོ་ལུགས་ཚོ་ལ་བསྟུན་ནས་ག་འདྲས་བྱེད་དགོས་ཀྱི་འདུག་ཨ་ནི་ཡར་གྲོས་ཚོགས་ཕྱི་ནང་འཁྱེར་ཡིན་པ་ཡིན་ན་ད་ག་རང་སྐོར་ལ་ང་ཚོ་གྲོས་བསྡུར་བྱེད་ཆོག་གི་རེད་པ། ད་དེ་མ་ཡིན་པའི་གོ་སྐབས་ནམ་བྱུང་ལ་ཡང་ང་རང་ཚོ་ནང་ཁུལ་ལ་ཕར་ཅིག་རྩོད་པ་རྒྱག་བསྡད་ཀྱི་ཡོད་པ་སུ་ལ་བྱས་བསྡད་པ་ཡིན་ན་སུ་ལ་ཕན་ཐོགས་ཡོང་གི་འདུག་བཀའ་ཤག་གི་ལངས་ཕྱོགས་ཟིན་དགོས་ཡ་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་གསལ་པོ་བྱས་ནས་ཟིན་དགོས་ཡ་གཅིག་དང་། གཞན་པ་ལངས་ཕྱོགས་ག་རེ་ཡོད་པ་ཡིན་ནའི་འདི་ལ་འགལ་ཟླ་མེད་པ་བྱས་བྱས། སོ་སོ་སོའི་གི་ཕར་རྒྱ་ནག་ལ་ཕར་དམིགས་འབེན་བཙུགས་བྱས་ལས་འགུལ་སྤེལ་རོགས་བྱེད་ཕྱིན་འདི་གསལ་པོ་བྱས་ནས་ཞུས་ཡོད། ད་ལྟའི་བཀའ་ཤག་གི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ངོས་འཛིན་དགོས་ཡ་དེ། དབུ་མའི་ལམ་ལ་གདེང་འཇོག་ཡོང་ཡ་གི་ཆེད་དུ། དབུ་མའི་ལམ་ལ་རིན་ཐང་ཡོང་ཡ་གི་ཆེད་དུ། རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱེད་སྟངས་དང་བྱེད་ལབ་དེ་གཉིས་གཉིས་དེ་ཤུགས་ཆེ་དྲགས་ནས། འཛམ་བུ་གླིང་ཁྱོན་ཡོངས་ཀྱིས་ཨ་ནི་བོད་དེ་རྒྱ་ནག་རྒྱལ་ཁབ་ཀྱི་སྤྱི་མཐུན་རྒྱལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་མེད་འགྲོ་བསམ་བསམ་འདྲ་པོ་ཅིག་གི་གནས་སྟངས་ཅིག་གི་འོག་ནས་ལྷག་བསྡད་ཀྱི་འདུག་བ། ང་ཚོ་དེ་རྒྱ་གར་ནང་ལ་བསྡད་ཡོད་རེད། ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་བོད་དོན་སྐོར་ལ་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོ་ཤེས་མཁན་ག་ཚོད་འདུག་ང་རང་ཚང་མ་ལོག་ལ་ངོ་ཤེས་པ་ཡོད་རེད་བ། རྒྱ་གར་བ། ད་དེ་ཚོ་ལ་དཔག་པའི་ང་ཚོ་རྒྱ་གར་ནང་ལོགས་ལ་གོ་རྟོགས་ག་ཚོད་སྤེལ་དགོས་ཀྱི་འདུག་མཐོ་སློབ་སློབ་གཉེར་ཁང་ཚོ་ནང་ལོགས་ལ་ག་ཚོད་འགྲོ་ནས་བཤད་དགོས་ཀྱི་འདུག་བཀའ་ཤག་ངོས་ནས་བང་སྒྲིག་ཡ་བྱེད་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཡིན་ནའི་རྒྱ་གར་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་ཡང་ལྷག་པར་དུ་ང་ཚོ་ཅིག་གོ་རྟོགས་འདྲ་བོ་ཅིག་སྤེལ་ཐུབ་པ་འདྲ་བོ་བྱིན་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཡོང་ས་རེད། རེད་བ། ཨ་ནི་དཔེ་དེ་འདྲའི་བཞག་མཁན་མང་པོ་ཡོད་རེད། རྒྱ་གར་གྱི་འཐབ་རྩོད་ནང་ལོགས་ལ་སྲོག་བློས་བཏང་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་སླེབས་མཁན་ཚོ་སྲོག་བློས་བཏང་མ་ཐུབ་ནས་ཚུར་སླེབས་པ་རེད་བ་ད། སྲོག་བློས་བཏང་ཐུབ་ཡོད་ན་བོད་ནང་ལ་བསྡད་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་དངོས་གནས་སྲོག་བློས་བཏང་ནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དེ་ཚིག་སྐམ་པོ་རྐྱང་རྐྱང་ཅིག་མ་བཤད་པ་བྱས་ནས་སོ་སོས་ཅིག་ཞུ་བྱེད་ཀྱི་ཡོད། གཞན་པ་བྱེད་ཀྱི་མི་འདུག་དོན་དུ་མ་ཡིན་པ་བྱས་ང་རང་ཚོའི་གནས་བབ་ལ་དཔག་པའི་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། ངས་ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་འདིའི་འོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་རྒྱ་ནག་ལ་སྐད་ཆ་མ་བཤད་པར་ང་ཚོ་འགྲོ་ས་ཡོད་མ་རེད་ད་ཟེར་ནས། འདི་གསལ་པོ་ཤེས་དགོས་ཀྱི་རེད། རེད་བ། མ་འོངས་པར་རང་བཙན་རྩོད་ཡག་གི་ཐབས་ལམ་ཅིག་ལ་འགྲོ་གི་ཡོད་པ་ཡིན་ནའི་རྒྱ་ནག་མཉམ་དུ་ག་འདྲས་བྱེད་ཀྱི་ཡིན་མིན་འདི་སྐོར་ལ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་རང་བཙན་རྩོད་ཀྱི་ཡིན་ཟེར་བ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ང་ཚོས་ཀྱི་ལས་ཀ་ག་རེ་བྱེད་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མི་ཡོང་ཡ། ཕྱོགས་སྤྱི་ཚོགས་ཆ་ཚང་ཅིག་ཕར་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་བཀའ་ཤག་གིས་རབ་དང་རིམ་པ་བྱས་བཞག་ཡོད། བཀའ་ཤག་གིས་ད་ལྟའི་དེ་སྔའི་གྲོས་ཚོགས་ནང་ལོགས་ལ་ཞུ་མྱོང་། ད་ལྟ་ཡིན་ནའི་མུ་མཐུད་ནས་ཞུ་གི་ཡོད། དུས་ཚོད་གང་ཡོད་པ་དེ་ཆ་ཚང་ལས་ཀ་རང་སྒང་ལ་མ་གཏོགས་ཅིག་གིས་ང་ཚོ་ཆབ་སྲིད་ནང་ལོགས་ལ་ཡ་དུས་ཚོད་བཏང་གི་མེད་བྱས་བྱས། ཡིན་ནའི་བཀའ་ཤག་གིས་འགན་སྲུང་བྱེད་དགོས་ཡ་གི་ལས་འགན་འདི་གྲོས་ཚོགས་དང་ཐུན་མོང་གི་ཆགས་ཀྱི་ཡོད་དུས་ཙམ་པ་དེའི་སྐབས་ལ་བསམ་ཚུལ་ཏོག་ཙམ་ཡོད་པ་དེ་ཞུ་གི་ཡོད་མ་གཏོགས་ཅིག་གིས་སྡིགས་ར་བཏང་བཞག་དེ་འདྲ་གང་ཡང་མེད། བཀའ་བཏང་བཞག་ཡ་མེད། སྡིགས་ར་བཏང་ཐུབ་ཀྱི་མ་རེད། བཀའ་བཏང་ཐུབ་ཀྱི་མ་རེད། གྲོས་ཚོགས་ར་བ་དེ་གཅིག་གཅིག་ལ་ཚོགས་གཏམ་བཏང་ཡ་ཡིན་པའི་བཟོ་འདྲ་ཞིག་ག་རེ་ཟེར་ན་གླགས་འཁེལ་ཡ་དེ་ང་རང་ཚོ་ནང་ལོགས་ལ་མ་གཏོགས་གླགས་འཁེལ་གྱི་ཡོད་མ་རེད་བ། གཞན་པ་ལ་ནི་འགྲོ་ས་གང་ཡང་ཡོད་མ་རེད་བ་ད། དེ་ཡིན་དུས་ཙམ་པ་ལ་ད་ཏོག་ཙམ་རྩུབ་པོ་ལབ་ཀྱི་ཡོད་ན་རེད། འཇམ་པོ་ལབ་ཀྱི་ཡོད་པ་ཡིན་ན་རེད། ཚང་མ་ལོ་ང་རང་ཚོ་ནང་མི་གཅིག་ནང་བཞིན་ཅིག་ངོས་འཛིན་བྱེད། ད་རིང་ཏོག་ཙམ་ཅིག་མཐུན་མ་མཐུན་འདྲ་བོ་བྱུང་བ་ཡིན་ནའི་སང་ཉིན་མཉམ་དུ་སྐད་ཆ་བཤད་འགྲོ་ཡ་ཡོད་པ་དང་ལས་ཀ་མཉམ་དུ་བྱེད་ཡ་ཡོད་པ་ཅིག་འདིའི་ནུས་པ་དེ་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་གྲོས་ཚོགས་འདིའི་ནང་ལོགས་ལ་ཡང་བཀའ་མོལ་གསུང་བབ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་སྤྱི་འཐུས་སྒེར་སྒེར་གྱི་ན་ཚ་ཟིན་བྱས་ཨ་ནི་ང་ཚོའི་སྤྱི་པའི་ལས་ཀ་ལ་ཡང་དོ་ཕོག་འགྲོ་བ་ཡིན་ན་དེ་ང་ཚོ་གྱོང་གུན་ཆེ་ཤོས་དེ་ཆགས་ཀྱི་རེད། དེ་ནི་དངོས་གནས་ལོ་རྒྱུས་ཀྱི་ནག་ཉེས་ཅན་དེ་ང་ཚོ་ཆགས་ཀྱི་རེད། དེ་ནང་བཞིན་གྱི་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་བོད་པའི་སྐད་ཡིག་དང་གཞོན་སྐྱེས་ཀྱི་སྐོར་ལ་སྐད་ཆ་མང་པོ་བྱུང་སོང་། ང་རང་ཆུང་ཆུང་ཡིན་པའི་སྐབས་དང་ད་ལྟའི་གནས་བབ་ལ་བསྡུར་བ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཚར་བ་རེད། ང་ཚོའི་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་བོད་ཡིག་འཛིན་གྲྭ་10པ་12ཐོན་པ་ཡིན་ན་བོད་ཡིག་ཡི་གེ་ཆ་ཚང་ཅིག་བྲིས་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ནའི་ཕལ་ཆེར་ཕལ་ཆེར་ཡིན་སྲིད་འགྲོ། ང་ཚོ་འདི་བརྒྱུད་ནས་ཡོང་རྒྱུ་དྲན་ག་རེད། ད་ད་ལྟའི་དུས་ཚོད་ལ་བཀའ་ཤག་སྐབས་13པ་ནས་བྱས་ནས་བཀའ་ཤག་སྐབས་12པ་ནས་བྱས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སྐབས་དེ་དུས་ནས་དབུ་ཁྲིད་བྱས་ཨ་ནི་ཤེས་ཡོན་སྲིད་བྱུས་གཅིག་གི་འོག་ནས་ད་ལྟ་བོད་མི་གཞོན་སྐྱེས་ཚང་མ་ལོ་ལ་བོད་ཡིག་ཚད་དང་ལྡན་པ་མཚམས་མཚམས་ཕ་མེས་ཀྱི་སྤུ་གུ་རྩ་ནས་སྦྱང་དགོས་ཡ་གི་གནས་སྟངས་ཅིག་ད་ལྟ་བཟོས་བཞག་ཡོད་རེད། ད་དཀའ་ངལ་དེ་སློབ་ཕྲུག་གྲངས་ཀ་ཉུང་རུ་འགྲོ་ཡ་དེ་རེད། སློབ་གྲྭ་ཟླ་སྒྲིལ་བྱས་པ་ཡིན་ན་ང་ཚོ་འདི་ནུས་པ་ལྡན་པ་ག་འདྲ་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ཚོའི་སྒང་ལ་རེད་མ་གཏོགས་ཅིག་གིས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཤེས་ཡོན་སྤྲད་སྟངས་དེ་ཕལ་ཆེར་ད་ཡང་རྒྱ་ནག་གཞུང་དང་བསྡུར་ཡོང་མཁན་གྱི་གནས་སྟངས་འདྲ་པོ་ཞིག་གྲོས་ཚོགས་འདི་ནང་ལོགས་ལ་ཕལ་ཆེར་རྒྱ་ནག་གཞུང་ཡག་ག་ཡིན་པའི་བཟོ་འདྲ་ཅིག་བོད་ནང་ལོགས་ལ་རིག་གཞུང་གཅེས་འཛིན་བྱེད་མཁན་མང་པོ་ཡོད་རེད། འདི་གས་དེ་སོ་སོ་སོའི་གི་བློས་བཏང་བྱས་སོ་སོ་སོའི་འགན་འཁྱེར་བྱས་བྱེད་བཞིན་ཡོད་རེད་མ་གཏོགས་ཅིག་གི་གཞུང་གི་མཐུན་རྐྱེན་སྦྱར་བྱས་ཨ་ནི་གནས་སྟངས་ཡག་པོ་ཆགས་བཞག་པ་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་ཚོ་ལ་ང་ཚོ་གུས་འདུད་ཡོད། སོ་སོ་བོད་རིགས་ཡིན་པའི་ཆ་ནས་བོད་མི་གི་འགན་ཆ་ཚང་ཅིག་བོད་ནང་ལོགས་ལ་སོ་བན་བཙུགས་དགོས་བྱས་པ་ཡིན་ནའི་བྱས་བྱས་ཁ་སང་ཁེ་ཉིན་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། གང་ལྟར་བོད་ནང་ལོགས་ལ་ཤེས་ཡོན་ཅན་ཡིན་པ་ཡིན་ནའི་རེད། ཁོར་ཡུག་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། བླ་མ་ཡིན་པ་ཡིན་ནའི་རེད། གང་ལྟར་སྤྱི་ཚོགས་བདེ་དོན་དང་འབྲེལ་བའི་གི་སྤྱི་ཚོགས་ནང་ལོགས་ལ་འབུར་ཏོག་ཙམ་ཅིག་ཐོན་ཡོང་གི་ཡོད་ན་འདི་འབུར་འཇོམས་བྱེད་ཡ་དེ་རྒྱ་ནག་གཞུང་གི་སྲིད་བྱུས་རེད་བ། ང་ཚང་མ་ལོ་ཤེས་བཞིན་པ་རེད། དེ་ཡིན་དུས་ཙམ་པ་བཙན་བྱོལ་གྱི་གནས་སྟངས་ལ་ང་ཚོས་ཀྱི་ད་དེ་བཀའ་མོལ་གསུང་བབ་ཀྱི་ཡང་བཙན་བྱོལ་གྱི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་བློ་ཕམ་ཡོང་ཡ་དང་དེ་འདྲའི་གི་ཡོང་མི་སྲིད་པ་མ་རེད་ཤག་ད་ཡིན་ནའི་ཉེ་བའི་ཆར་ལ་ཡ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ནས་ལས་གཞི་གཅིག་གི་འོག་ནས་རྒྱལ་སྤྱིའི་གི་གཞོན་སྐྱེས་ཚོགས་འདུ་ཚོགས་པ་རེད། སྔོན་མའི་བཀའ་ཤག་སྐབས་ལ་ལྔ་དང་50དེ་འདྲ་ཚོགས་ཡོད་རེད། ཕན་ཐོགས་བྱུང་ཡོད་རེད། ད་ལྟ་ང་ཚོས་དེ་མུ་མཐུད་ནས་ཚོགས་བསྡད་ཀྱི་ཡོད། གལ་ཆེན་པོ་ཅིག་བརྩིས་བྱས། མ་འོངས་པའི་གི་གཞོན་སྐྱེས་ཀྱི་མི་རབས་འདི་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན་ད་ལྟ་ང་ཚོའི་གི་འགན་འཁྱེར་མཁན་ཚོ་གི་མ་འཇོན་པའི་གི་རྟགས་ཆགས་འགྲོ་གི་རེད་ད་ཟེར་ནས་དེ་འཐུས་ཤོར་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ད་ཟེར་ནས། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ས་གནས་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་དམིགས་བསལ་གྱི་ཐུག་བྱས་ཁོང་ཚོ་ལ་དུས་ཚོད་བཏང་བྱས་སྐད་ཆ་བཤད་ཀྱི་ཡོད། ད་ནང་བཞིན་བྱས་ནས་སྤྱི་ཟླ་བདུན་པ་བརྒྱད་པའི་ནང་ལོགས་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་སློབ་གྲྭ་མང་པོ་ཅིག་གུང་སེང་འཁེལ་གྱི་ཡོད་དུས་ཙམ་པ་དབྱར་ཁའི་དུས་ཚོད་ལ་དེ་ལ་གཞོན་སྐྱེས་མང་པོ་ཅིག་སླེབས་ཀྱི་འདུག་དེ་ཚོ་ཚང་མ་ཡར་རྒྱས་ཀྱི་རྣམ་པ་རེད། ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་བོད་པའི་སྐད་ཡིག་སྦྱང་ཡ་དང་བོད་པའི་གི་རིག་གཞུང་དང་བོད་པའི་གི་ནང་ཆོས་ལ་ཡ་དོ་སྣང་སྤྲད་ཡ་ཚོ་དེ་སྔ་མེད་པ་ད་མ་རེད་དེ། ཡིན་ནའི་ད་ལྟ་ཡང་གཞོན་སྐྱེས་ཁོ་རང་ཚོ་གི་ངོས་ནས་འགན་ཅིག་འཁྱེར་ནས། སྤྱི་ཚོགས་ནང་ལོགས་ཚུར་ཡོང་། ས་རཱ་མཐོ་སློབ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་དེ་ཚོའི་ནང་ལོགས་ལ་གོ་སྐབས་ག་པར་ཡོད་པ་ཡིན་ནའི་འཛུལ་བྱས། ཨ་ནི་བྱེད་དུས་དེ་ཡོང་པའི་སྐབས་ལ་ཡིན་པ་ཡིན་ནའི་བཀའ་ཤག་གི་ལས་ཀ་ག་ཚོད་མང་པོ་ཡོད་པ་ཡིན་ནའི། གཞོན་སྐྱེས་10་15ཡོང་གི་ཡོད་པ་ཡིན་ནའི་30་40ཡོང་གི་ཡོད་པ་ཡིན་ནའི་རེད། མཚམས་མཚམས་མཉམ་རུབ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་རེད། དུས་ཚོད་བཏོན་བྱས། ངེས་པར་དུ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་དེ་ཚོ་སྐོར་ལ་འགྲེལ་བཤད་རྒྱབ་ཀྱི་ཡོད་ལ། ཁ་སང་རྒྱལ་སྤྱིའི་གི་གཞོན་སྐྱེས་ཚོགས་འདུ་དེ་ཚོགས་པའི་སྐབས་ལ། རྒྱལ་སྤྱིའི་གི་བོད་དོན་ཞུ་གཏུག་གི་སྒྲོམ་གཞི་དེའི་འོག་ནས། ཡར་སླེབས་མཁན་དེ་ཚོ་ཡིན་པ་ཡིན་ནའི་ཞུ་གཏུག་གི་ཚོགས་མི་རེད། མར་ཕྱིན་པའི་རྗེས་ལ་ཡིན་པ་ཡིན་ནའི་ལས་འགན་ཅིག་འགན་འཁྱེར་དགོས་ཡོད་བསམ་པའི་གི་བསམ་བློ་ཅིག་གི་འོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་གཞོན་སྐྱེས་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་དེང་སང་ང་ཚོ་བོད་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ཙམ་མ་ཡིན་པའི་གི་རྡ་རམ་ས་ལ་གི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་གལ་ཆེན་པོ་ཡིན་པ་ཅིག་ཚོར་བའི་ཐོག་ནས། འདིའི་སྒང་ལ་ཡང་དོ་སྣང་བྱེད་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་སྔོན་མ་ཡིན་ན། བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ག་རེ་བྱེད་ཀྱི་ཡོད་མེད་དོ་སྣང་བྱེད་མཁན་ཞེ་དྲག་ཉུང་ཉུང་རེད། གཞོན་སྐྱེས་ནང་ལོགས་ལ། དེང་སང་ཡིན་པ་ཡིན་ན་གཞོན་སྐྱེས་ནང་ལོགས་ལ་དོ་སྣང་ཆེ་རུ་འགྲོ་གི་འདུག་གནས་སྟངས་མི་འདྲ་མང་པོ་ཅིག་གི་འོག་ནས་བོད་རིགས་ཚོགས་པ་སོ་སོ་སོས་འགན་འཁྱེར་ཡ་དང་། བོད་རིགས་ཚོགས་པ་གཅིག་པུ་མ་ཡིན་པའི་གི་སློབ་གྲྭའི་ནང་ལོགས་ལ་དགེ་རྒན་གྱི་འགན་འཁྱེར་བསྡད་མཁན་མི་རེ་ངོ་རེ་གིས་ས་གནས་སོ་སོ་སོ་ལ་ཆེ་ཆུང་ལ་མ་ལྟོས་པའི་གི་ཨ་ནི་ཅིག་བོད་ཡིག་གི་འཛིན་གྲྭ་འཚོགས་ཡ་དང་རིག་གཞུང་གི་འཛིན་གྲྭ་འཚོགས་ཡ་གི་འགན་ཅིག་འཁྱེར་བསྡད་ཀྱི་འདུག་བ། དེ་ཚོ་ང་ཚོ་བསྔགས་བརྗོད་བྱེད་དགོས་ཀྱི་ཡོད་རེད། བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་ཤེས་དགོས་ཀྱི་ཡོད་རེད། ད་དེ་ལ་ཡོང་གི་མེད་པ་ཤ་སྟག་འདྲ་པོ་ཅིག་གི་གནས་སྟངས་ཅིག་ཨ་ནི་ཡོང་གི་མེད་ན་ག་རེ་བྱས་ནས་ཡོང་གི་ཡོད་མ་རེད། ད་དེ་དགོངས་པ་བཞེས་དགོས་རེད་བ། སུ་ལ་འགན་ཡོད་རེད། ང་ཚོ་ཚང་མ་ལོག་ལ་འགན་ཡོད་རེད་བ། ཕྱི་རྒྱལ་ལ་ཡོད་མཁན་གྱི་སྤུན་ཀྱག་ཚོ་བཤད་ཀྱི་ཡོད་པ་ཡིན་ནའི་ང་ཚོ་ཚང་མ་ལོག་ལ་ཡང་གཉེན་སྤུན་མཆེད་དེ་འདྲ་ཡོད་ཀྱི་རེད་པ། དེ་ཡིན་དུས་ཙམ་པ་ལ་དངོས་ཡོད་གནས་སྟངས་དེ་ང་ཚོ་ངོས་ཟིན་པ་བྱས་བྱས་ངས་ལབ་ཀྱི་ཡོད། ནམ་རྒྱུན་ནས་ཕྱི་རྒྱལ་ལ་ཡོད་མཁན་ཚོ་ཡིན་པ་ཡིན་ན་གཟའ་མཇུག་གཅིག་གཉིས་ལ་ཡ་སྐད་ཆ་བོད་ཡིག་བསླབ་པའི་སྟེང་ནས་ཨ་ནི་ཡང་བོད་ཡིག་མཁས་པ་ཆགས་དགོས་རེད་བསམ་ང་ཚོ་རེ་བ་བརྒྱབ་པ་ཡིན་ན་དེ་ང་ཚོ་ནོར་འཁྲུལ་རེད། ད་རེ་བ་དེ་ཚད་ལས་བརྒལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རེ་བ་དེ་ཚད་དང་ལྡན་པ། ད་འགན་གཙོ་བོ་དེ་ཁ་སང་དེ་ནས་གསུངས་པ་ནང་བཞིན་རེད། ཕ་མ་ལ་རག་ལས་ཀྱི་འདུག་དེ་སྔས་མ་1960་གྲངས་ནང་ལ་བཏང་བཞག་པའི་བོད་པའི་གི་ཉམས་མྱོང་ལ་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི་ཕ་མ་གི་འགན་ཡག་པོ་འཁྱེར་ཤེས་རྒྱུ་དེ་ཚོ་ཕྲུ་གུ་བོད་སྐད་ཚད་དང་ལྡན་པ་རྒྱག་ཡ་དང་ཨ་ནི་ཅིག་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ལ་དོ་སྣང་སྤྲད་དེ་ཡོང་གི་འདུག་ཕ་མ་རང་གིས་ད་དཔལ་འབྱོར་རང་ལ་རྔམ་བྱས་ཕྲུ་གུ་ལ་དོ་སྣང་མ་སྤྲད་ནས་འགན་མ་འཁྱེར་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེའི་རྗེས་ལ་སློབ་གྲྭ་བཏང་ཡ་ལས་འཐུས་ཤོར་འགྲོ་གི་འདུག་ཨ་ནི་སློབ་གྲྭ་ལ་ཕྱིན་པའི་རྗེས་ལ་དོ་སྣང་མ་ཡོང་ཡག་གི་འཐུས་ཤོར་དང་། ལྷག་པར་དུ་འཛིན་གྲྭ་དགུ་པ་10་པ་དེ་བ་སླེབས་དུས་ཙམ་པ་ལ་ཨ་ནི་སོ་སོ་སོའི་གི་ནམ་རྒྱུན་གྱི་རྒྱུན་ལྡན་གྱི་སློབ་སྦྱོང་བྱེད་དགོས་ཡ་དེ་དུས་ཚོད་མང་པོ་ཞིག་བཏང་དགོས་ཀྱི་ཡོད་པ་དང་། ཨ་ནི་ལོ་གི་འགྱུར་བ་དེ་གི་ཐོག་ནས་ཕྲུ་གུའི་བསམ་བློ་ལ་ཅིག་ཕྲན་བུ་ཅིག་འགྱུར་བ་ཐེབས་བྱས་ཨ་ནི་བོད་པའི་སློབ་གྲྭ་ནང་ད་ལྟ་གཟའ་མཇུག་སློབ་གྲྭ་ཚོ་ཡོང་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཡིན་ནའི་སློབ་གྲྭ་ཡང་འདི་ས་ཁུལ་ཚང་མ་ལོ་གཅིག་གྱུར་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ང་ཚོ་རྦད་དེ་གནས་སྟངས་ཞེ་པོ་ཅིག་གི་ཞན་པོ་དང་སྐྱོ་པོ་གཅིག་པོ་གི་ངོ་བོ་ལ་བལྟས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཡང་སྤྱི་ཚོགས་ཀྱི་གནས་བབ་དང་དངོས་ཡོད་ཀྱི་གནས་སྟངས་མང་པོ་ཅིག་ལ་བསྡུར་ནས་ཨ་ནི་ང་ཚོ་ག་འདྲ་ཆགས་ཀྱི་འདུག་འདུག་བྱས་ནས་ལྟ་དགོས་ཡ་ཚོ་གལ་ཆེན་པོ་རེད་ཤག་ཟེར་ནས། ད་འདི་མཚམས་མཚམས་ང་ཚོ་གྲོས་ཚོགས་འདི་ང་རང་ཚོ་གཅིག་གཅིག་ལ་ཚོགས་གཏམ་བཏང་ས་བཟོ་འདྲ་ཆགས་འདུག་འདུག་འདི་སྤྱི་བཏང་གི་མི་གྲོས་ཚོགས་ཀྱི་འཛིན་སྐྱོང་གི་ལས་དོན་ལ་སྟངས་འཛིན་བྱེད་ཡག་གི་འགན་ཡོད་རེད། ཡིན་ནའི་འགན་འདི་འཁྱེར་སྟངས་འདི་ཚུལ་དང་ལྡན་པ་བྱས་ནས་འཁྱེར་བ་ཡིན་ན་འདི་ཡག་པོ་ཡོད་རེད། མིའི་མཐོང་སྣང་ལ་ཡིན་ནའི་ཡག་པོ་ཡོད་རེད། གྲོས་ཚོགས་འདི་གི་ཆེ་མཐོང་ལ་ཡིན་ན་ཡག་པོ་ཡོད་རེད། གལ་སྲིད་ག་རེ་ཟེར་དགོས་རེད། ད་བཀའ་མོལ་གསུང་བབ་ཀྱི་ཐོག་ནས་ང་ལ་ད་ཁྱད་པར་གང་ཡང་མི་འདུག་ང་ཚོ་ལན་རྒྱག་དགོས་ཡ་ཚོ་རྒྱབ་ཀྱི་རེད། ཕོག་གི་མི་འདུག་སྐབས་རེ་སྐབས་རེ་ཨོ་འདི་བསྟོད་བསྔགས་མེད་འགྲོ་བསམ་བསམ་འདྲ་པོ་ཅིག་དྲན་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་དེ་ཚོའི་ཐོག་ནས་ཅིག་སྲིད་སྐྱོང་ཡིན་པ་ཡིན་ནའི་མི་མང་གི་འོས་འདེམས་བྱས་ནས་སླེབས་ཆོག་རེད། སྤྱི་འཐུས་ཡིན་པ་ཡིན་ནའི་མི་མང་གི་འོས་འདེམས་བྱས་ནས་སླེབས་ཆོག་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁོ་ཁ་རྡུང་བཏང་མཁན་དང་ཟེར་མཁན་གྱི་སྐད་ཆ་མ་རེད། ད་ལྟ་ང་ཚོའི་གནས་བབ་དེ་ལ་ང་ཚོའི་སྒྲིག་འཛུགས་ཚོ་དཔེར་ན་བཀའ་མོལ་ནང་ལོགས་ལ་ཡ་འདི་འགྲིག་གི་མི་འདུག་འདི་འདྲ་ཞིག་བྱེད་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་དཀོན་པོ་ཞེ་པོ་ཞིག་འདུག་འགྲིག་གི་མི་འདུག་གསུང་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་འདུག་ཨ་ནི་དེ་ནས་ད་མཐའ་མ་དེ་ཞུ་ཡ་དེ་ག་རེ་ཡིན་ཟེར་ན། བོད་ནང་ཡོད་མཁན་གྱི་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་རེད། བོད་ནང་ཡོད་མཁན་གྱི་བོད་མི་དེ་གས་དེ་གིས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལ་ཡ་རེ་བ་ཅིག་གཏོད་ཀྱི་ཡོད་རེད། ང་ཚོ་དེ་ལ་བཙན་བྱོལ་ནང་ལ་ཡོད་མཁན་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོས་ཀྱི་སྙིང་སྟོབས་མ་ཞུམ་པའི་ཐོག་ནས་ཨ་ནི་སོ་སོའི་གི་སྲོག་ཡན་ཆད་འབེན་ལ་བཙུགས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་པའི་སོང་ཙང་དེ་ང་ཚོ་སེམས་ཤུགས་སྐྱེ་གཞི་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གི་སེམས་ཤུགས་སྐྱེ་གཞི་གི་གཞི་རྩ་དེ་ག་དེ་ལ་ང་ཚོ་འཐོར་བཤིག་མ་འགྲོ་ཡ་ཅིག་བསམ་བློ་བཏང་དགོས་ཡ་དང་། ང་རང་ཚོ་དེ་ལ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་ལ་བསྐུར་བཞག་པའི་ལས་འགན་དེ་ཕར་ཏག་ཏག་ཅིག་བསྒྲུབས་པ་ཡིན་ན། བཀའ་ཤག་ཡིན་ན་བཀའ་ཤག་གི་ལས་དོན་དེ་ཏག་ཏག་ཅིག་བསྒྲུབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དེ་ཏག་ཏག་ཅིག་བསྒྲུབས། སྤྱི་འཐུས་ལྷན་ཚོགས་སྐབས་16་པ་ཡར་ཕེབས་ནས་ད་ལོ་གཉིས་འགྲོ་འགྲོ་བྱེད་ཀྱི་ཡོད་རེད། ཟླ་བ་གཅིག་ཙམ་མ་གཏོགས་གཅིག་ཨ་ནི་ང་ཚོ་ཁྲིམས་བཟོའི་གི་ལས་དོན་ག་ཚོད་སྒྲུབ་དགོས་ཀྱི་སྒྲུབ་ཐུབ་ཡོད་རེད་ཐུབ་ཡོད་མ་རེད་དེ་ཚང་མ་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་ཀྱི་གཅིག་སྒྲིག་འཛུགས་དེ་ཡང་སྤོབས་པ་ལྡན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་རེ་བ་བཅོལ་བ་ནང་བཞིན་བྱས་ནས་ང་ཚོས་ཀྱི་འགན་འཁྱེར་ཐུབ་པ། ད་ལྟའི་དྲི་བ་མང་པོ་ཞེ་པོ་ཅིག་སྐུ་མདུན་མ་བཞུགས་པའི་སྐབས་ལ་ག་རེ་བྱེད་ཀྱི་རེད་ཟེར་སྐད་ཆ་དེ་མང་པོ་བྱུང་གི་འདུག་དེ་ང་ཚོ་ལ་རག་ལས་ཀྱི་ཡོད་རེད། མ་འོངས་པ་མང་གཙོའི་སྒྲིག་འཛུགས་དེ་ལྷག་ཏག་ཏག་ཅིག་གནས་ཐུབ་ཀྱི་འདུག་མི་འདུག་མང་གཙོའི་གི་ལྟ་བ་དང་གོམས་གཤིས་དང་ལེགས་བྱང་དང་དེ་ཚོ་དང་ཏག་ཏག་གནས་ཐུབ་ཀྱི་འདུག་མི་འདུག་དེ་ཚོ་ལ་རག་ལས་ཀྱི་ཡོད་པའི་སོང་ཙང་ཕྱོགས་ཚང་མ་ནས་དགོངས་པ་བཞེས་རོགས་གྱིས། སོ་སོ་ལ་གཅིག་གསུངས་ཡོང་དུས་ག་ཚོད་ཕོག་གི་འདུག་ད་ལྟ་གྲོས་ཚོགས་འདིའི་ནང་ལོགས་ལ་ཡང་གྲོས་ཚོགས་དབུ་སྐོར་ཞུ་གི་འདུག་ཟེར་ནས་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་དེ་ཚོ་ཚང་མ་ལ་ཡ་ལན་རེ་རེ་བྱས་བྱས་མར་གྲོས་ཚོགས་ནས་ཕྱི་ལོགས་ཐོན་དགོས་བྱུང་བ་ཡིན་ན་ང་ཚོ་སྒྲིག་འཛུགས་འདི་གི་གནས་སྟངས་ག་པར་ཆགས་ས་རེད། བཀའ་ཤག་ལ་ཡ་གྲོས་ཚོགས་དབུ་སྐོར་ཞུ་གི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་ཡིན་ན་ད་ལྟ་ཕན་ཚུན་གཅིག་གིས་སྐྱོན་བརྗོད་བྱས་པའི་སྐབས་ལ་ག་ཚོད་གསུང་གི་འདུག་བཀའ་ཤག་ལ་ཡ་གྲོས་ཚོགས་དབུ་སྐོར་ཞུ་བ་རེད་ཟེར་ནས་སྐྱོན་བརྗོད་བྱས་པ་ཡིན་ན་དེའི་ནག་ཉེས་ག་ཚོད་ཆགས་ཀྱི་ཡོད་རེད། དེ་ཚོའི་གི་གནས་སྟངས་ཚོ་དགོངས་པ་བཞེས་པའི་ཐོག་ནས་ངས་འབོད་སྐུལ་ཞུ་གི་ཡོད། རེད་བ། གཞན་པ་རྣམ་པ་ཚོ་ག་རེ་གསུངས་པ་ཡིན་ནའི་ང་ལ་ཕོག་ཐུག་གང་ཡང་འགྲོ་ཡ་མེད། གང་ཡང་འགྲོ་ཡ་མེད། ང་ཚོས་ལས་ཀ་བྱེད་དགོས་ཡ་དེ་བྱེད་ཀྱི་རེད། སེམས་ཤུགས་ཆག་དགོས་ཡ་རྒྱུ་མཚན་གང་ཡང་མེད། རེད་བ། དེ་ཡིན་པའི་སོང་ཙང་ཚང་མ་ལོ་དགོངས་པ་ཡག་པོ་བྱས་ནས་བཞེས་རོགས་གྱིས་ཟེར་ནས་འདི་ཅིག་ཞུ་གི། ཐུགས་རྗེ་ཆེ། དེ་ནས་ང་ཚོ་གྲོས་ཚོགས་རྣམ་པ་ཚོ་བཀའ་འཁྲོལ་ཞུ་བའི་ཐོག་ནས་ཁ་སང་ཡིག་ཆ་ཨང་གསུམ་པ། ཡིག་ཆ་ཨང་གསུམ་པ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གྱི་ཡིག་ཕྲེང་གསུམ་པ་ཅིག་འདུག་བ། འདི་ལ་ཡིག་ནོར་ཅིག་ཤོར་ཤག་དེ་ཉག་རོང་ཟེར་དེ་ཉག་ག་ཡ་ཉག་ག་ཅིག་བྲིས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཉག་རོང་ཟེར་དེ་ཅིག་དེ་བྱས་ནས་ཡིག་ཆ་གསུམ་པ་དེ་གྲུབ་པ་ཡིན། དེ་ཡིག་ཆ་ཨང་བཞི་པ། བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད། གྲོས་འཆར་ཐོག་ལ་ཁ་སང་ཚིག་གི་ཐོག་ལ་ཁ་ཤས་བྱུང་སོང་། ད་ལྟ་མ་འབྲེལ་ཟེར་ཡ་ཅིག་ཡོད་རེད་པ། མ་འབྲེལ་ཟེར་ཡ་དེ་ཤོག་ལྡེབ་དྲུག་པ་གི་གོང་གི་དུམ་བུ་གཉིས་པ་དེ་ནང་ལ་མ་འབྲེལ་ཟེར་ཡ་དེ་བ་སྔོན་འཇུག་བྲིས་གནང་རོགས་གནང་། སྤྱིར་བཏང་བྲིས་སྲོལ་ལ་བ་སྔོན་འཇུག་ཡོད་མཁན་ཅིག་འདུག་མེད་མཁན་ཅིག་འདུག་ཡིན་ན་མང་བ་གིས་བ་སྔོན་འཇུག་དེ་བེད་སྤྱོད་བཏང་གི་འདུག་དེ་འདི་བ་སྔོན་འཇུག་ཅིག་ཡར་བཅུག་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་བྱས་ནས་ང་ཚོ་ཡིག་ཆ་གི་ཐོག་ལ་ཕལ་ཆེར་ནོར་བཅོས་འདྲ་བོ་བཀའ་མོལ་དེ་མ་གཏོགས་བྱུང་མ་སོང་། དེ་ཡིན་དུས་ཨ་ནི་གྲོས་ཆོད་དོན་ཚན་བདུན་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་གཉིས་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ནང་གསེས་ཀ་པ། ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན། ཡིག་ཆ་ལྔ་པ། ཁ་སང་གི་ཡིག་ཆའི་ཁོངས་ལ་ཡོད་རེད། སྙན་སྒྲོན་གནང་མཁན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཕྱི་ལོ་2022ཟླ་བ་4པའི་ཚེས་1ནས་ཕྱི་ལོ་2023ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས། ཆོས་ཕྱོགས་ཀྱི་ལས་དོན། དང་པོ། ཆིབས་བསྒྱུར་སྤྲོ་གསོལ། རང་ཅག་རྣམས་ཀྱི་མགོན་དཔུང་དམ་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་རྩིས་ལོ་འདིར་ས་གནས་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་ཆེ་མཛད་སྐབས། མགོན་པོ་གང་ཉིད་ཀྱི་གསང་གསུམ་མཛད་འཕྲིན་འགལ་རྐྱེན་བར་ཆད་མེད་པ་དང་། རླབས་ཆེན་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བར་དམིགས་ཏེ། སྔར་སྲོལ་བཞིན་ཆིབས་བསྒྱུར་གནང་ཚད་ནས་ཚུར་བཞུགས་སྒར་དུ་ཞབས་སོར་མ་འཁོད་ཀྱི་བར་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་དཔལ་ལྡན་དམག་ཟོར་རྒྱལ་མོ་དང་། གནས་ཆུང་གྲྭ་ཚང་དུ་གནས་ཆུང་ཆོས་རྒྱལ་ཆེན་མོ། དགའ་གདོང་གྲྭ་ཚང་དུ་དགའ་གདོང་ཡོན་ཏན་རྒྱལ་པོ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་མགོན་ཆོས་གཉིས་བཅས་གཙོ་བོ་བྱས་པའི་དཀར་ཕྱོགས་ཆོས་སྲུང་གི་ཆོས་སྲུང་རྣམས་ཀྱི་བསྐང་གསོ་དང་འཕྲིན་བཅོལ་སོགས་ཆོ་ག་ཆོག་གྲྭ་ཟུར་ཚོགས་ཐོག་གནད་སྨིན་འབད་སྒྲུབ་ཞུས་ཡོད། གཉིས་པ། ལྷ་བླའི་བཀའ་ལུང་ཞབས་རིམ། རྩིས་ལོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། བོད་མིའི་སྤྱི་མཐུན་བསོད་ནམས་གསོག་སྐྱེད། འབྱུང་བཞིའི་གནོད་འཚེ་དང་ནད་ཡམས་འཁྲུག་རྩོད་ཟློག་ཐབས་ཆེད་ལྷ་བླའི་བཀའ་ལུང་དང་དཔལ་ལྡན་དགའ་ལྡན་ཕོ་བྲང་དང་བཀའ་ཤག་ནས་བཀའ་ཡིག་ཅི་སྩལ་བཞིན། རིས་མེད་དགོན་སྡེ་ཁག་ལ་འོས་བབ་ཀྱི་ཞབས་རིམ་སྒྲུབ་སྐུལ་ཞུས་ཐོག་མཆོད་རྟེན་ཕུལ་བ་དང་། མི་མང་ནས་ཞབས་རིམ་ཁག་ཅིག་གསོག་སྒྲུབ་ཡོང་བའི་བཀོད་ཁྱབ་བརྒྱུད་སྨིན་སྒྲུབ་ཞུས་ཡོད། སྤྱི་རིམ་སྨིན་སྒྲུབ་ཇི་ཞུས་ཀྱི་གྲངས་ཐོ་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་འགོད་ཞུས་ཡོད། ས་ག་ཟླ་བའི་སྲོག་བླུ་ཚེ་ཐར། ལོ་ལྟར་ས་ག་ཟླ་བ་རྒྱལ་བའི་སྐུ་ཚེ་ཚེ་སྒྲུབ་ལ་དམིགས་ཏེ་སེམས་ཅན་གང་མང་སྲོག་བླུ་ཚེ་ཐར་གཏོང་མུས་བཞིན། འདི་ལོར་ས་གནས་འགོ་འཛིན་ལས་ཁུངས་ཁག་10ལ་འགྲོ་གྲོན་གཏོང་མི་ཞལ་འདེབས་ཧིན་སྒོར་སྟོང་ཕྲག་15རེར་རྩིས་ཁྱོན་བསྡོམས་འབུམ་གཅིག་དང་ཕྱེད་ཀ་འབུལ་གཏོང་བྱས་པ་བརྒྱུད། ས་གནས་སོ་སོའི་བཤས་ར་ནས་གསོད་ལ་ཉེ་བའི་སྲོག་ཆགས་གང་མང་སྲོག་བླུ་ཚེ་ཐར་བཏང་ཡོད། མ་ཧཱ་གུ་རུའི་འབུམ་ཚོགས། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། གཞུང་འབྲེལ་གྱི་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་ཞུ་མུས་ལྟར། བོད་རྒྱལ་ལོ་2149། ཆུ་སྟག་བོད་ཟླ་ལྔ་པའི་ཚེས་21ནས་25དང་། ཕྱི་ལོ་2022ཟླ་བ་བདུན་པའི་ཚེས་19ནས་23བར་ཉིན་གྲངས་ལྔའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་དཔོན་མཆོག་ནས་དབུ་བཞུགས་མཛད་དེ། རྣམ་གྲྭའི་འདུས་ཚོགས་དང་། བཞུགས་སྒར་ཁུལ་ཡོད་གྲྭ་བཙུན་སྔགས་གསུམ་དང་མི་མང་བཅས་རྒྱས་འཛོམས་ཀྱི་འདུས་ཚོགས་སྟེང་། སྔ་དྲོ་གསོལ་ཇ་ཞལ་འབག་དང་ཉིན་གུང་དཀར་སྐྱོང་གསོལ་ཚིགས། གྲྭ་བཙུན་སྔགས་གསུམ་ལ་སྐུ་འགྱེད་བཅས་ཀྱི་བསྙེན་བཀུར་ཞུས་པ་བརྒྱུད། བྱང་གཏེར་རིག་འཛིན་གདུང་སྒྲུབ་ཀྱི་ཆོ་ག་ལ་བརྟེན་ནས་མ་ཧཱ་གུ་རུའི་འབུམ་ཚོགས་སྨིན་སྒྲུབ་ཞུས་ཡོད། ལོ་ལྟར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཚོགས་རྫས་དང་གསོལ་ཇ་ཞལ་འབག་གུང་ཚིགས། མཆོད་པ་འབུལ་གཤོམ་བཅས་ཀྱི་མཐུན་འགྱུར་རམ་འདེགས་གནང་མུས་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལྔ་པ། དང་བླངས་ཞབས་རིམ། བོད་གཞིས་བྱེས་གཉིས་ནས་རང་རེའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་མིའི་བདེན་མཐའ་མྱུར་དུ་གསལ་ནས་རང་དབང་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་ཐུབ་པ་སོགས་ལ་དམིགས་ཏེ། དང་བླངས་བསྟན་སྲིད་ཞབས་རིམ་སྣ་མང་གི་སྒྲུབ་ཐོ་ཕུལ་འབྱོར་ཇི་བྱུང་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་འགོད་ཞུས་ཡོད། དྲུག་པ། བོད་ནང་གི་བོད་མི་སླད་ཞབས་རིམ། བོད་ནང་ཏོག་དབྱིབས་གཉན་རིམས་འགོས་ཁྱབ་ཆེ་རུ་འགྲོ་བཞིན་པར་ཟློག་ཐབས་ཇི་ཡོད་ལུང་བརྟག་ཞུས་པའི་ཕེབས་སྒོར་སྒྲོལ་མའི་གཟུངས་སྔགས་གང་མང་དྲང་སྲོང་དགོས་པའི་གསལ་བསྒྲགས་བྱས་ཡོད་པ་དང་། ཕྱི་ལོ་2022ཟླ་བ་9པའི་ཚེས་29ཉིན་དཔལ་ལྡན་བཀའ་ཤག་གི་བཀའ་འབྲེལ་ལྟར་བོད་ནང་ནད་ཡམས་ཛ་དྲག་གནས་སྟངས་སུ་མུ་མཐུད་གནས་པར་བརྟེན་དཀའ་སྡུག་ཆེན་པོ་མྱོང་བཞིན་ཡོད་པས། ནད་ཡམས་དེ་གང་མགྱོགས་ཞི་དྭངས་དང་རྐྱེན་འདས་སུ་སོང་བ་དང་། ནད་ཀྱིས་མནར་བཞིན་པ་རྣམས་ཀྱི་ཆེད་གོང་གསལ་གཟུངས་སྔགས་མུ་མཐུད་ གང་མང་གྲངས་སོང་དགོས་པ་ཕེབས་པ་ལྟར་གྲངས་གསོག་འབད་སྒྲུབ་ཞུས་ཡོད། བདུན་པ། ཆོས་བརྒྱུད་སྨོན་ལམ་ཁག་ལ་ཞལ་འདེབས། བོད་ཀྱི་ཆོས་བརྒྱུད་ཁག་སོ་སོས་ལོ་ལྟར་དམིགས་བསལ་སྨོན་ལམ་གྱི་འདུ་འཛོམས་ཆེན་པོ་རེ་གནང་བཞིན་ཡོད་པར། རྒྱ་མཚོའི་ཆུ་ཐིགས་ལྟར་སྔ་འགྱུར་རྙིང་པ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་ཇོ་ནང་བོན་བཅས་ལ་མཆོད་སྤྲིན་ཞལ་འདེབས་སྒོར་6000་རེ་བཅས་ཁྱོན་བསྡོམས་སྒོར་360000་ཐམ་པ་ཕུལ། བརྒྱད་པ། དབང་ལུང་མན་ངག་ཞྭ་ལུ་བུ་ལུགས་ཆོས་བརྒྱུད་ཀྱི་དབང་ལུང་མན་ངག་སོགས་སྔར་སྲོལ་ཇི་སྙེད་ཅིག་ཡོད་པ་རྒྱུན་གནས་སླད། སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ནས་བུ་སྟོན་རིན་པོ་ཆེའི་ཐུན་མོང་མིན་པའི་དུས་འཁོར་གྱི་འགྲེལ་ཆེན་བདུན་སྦྲགས་ཆེན་མོ་བཤད་ལུང་དང་། དུས་ཀྱི་འཁོར་ལོའི་དབང་ཆེན། རྡོ་རྗེ་རྣལ་འབྱོར་མའི་བཀའ་དབང་། དཔལ་རྡོ་རྗེ་དབྱིངས་ཀྱི་བཀའ་དབང་སོགས་ཉིན་གྲངས་23་རིང་གནང་སྐབས་ཕྱག་དཔེ་པར་སྐྲུན་དང་ཆོས་ཞུ་བ་རྣམས་ཀྱི་ཞལ་ལག་ཆེད་ཞལ་འདེབས་སྒོར་500000་ཐམ་པ་ཕུལ་ཡོད། དགུ་པ། ལོ་རེའི་མཆོད་བསྟོད་འབུལ་སྒོ། ཀ་པ། ལོ་ལྟར་སྤྱི་ཟླ་4་པའི་ནང་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོ་དང་། དགའ་གདོང་ཡོན་ཏན་རྒྱལ་པོ་གཉིས་ཀྱི་ཟླ་གསོལ་མཆོད་བསྟོད་ཟླ་རེར་ཚོད་ཟླ་སྒོར་600་རེ་བརྩིས་པའི་ལོ་གཅིག་ལ་ཧིན་སྒོར་7000་རེ་འབུལ་སྲོལ་ཡོད་པ་ཆད་མེད་ཕུལ་ཡོད། ཁ་པ། ཕྱི་ཟླ་4་པའི་ནང་གནས་ཆུང་སྒྲ་དབྱངས་གླིང་དང་དགའ་གདོང་གསལ་བྱེད་གླིང་། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་བཅས་ལ་རྟེན་ཁྲུས་ཡུལ་ཁྲུས་མཆོད་བསྟོད་སྒོར་1500་རེ་འབུལ་སྲོལ་ཡོད་པ་ཆད་མེད་ཕུལ་ཡོད། ག་པ། གནས་ཆུང་གྲྭ་ཚང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་དོན་ཁག་གེགས་མེད་ལྷུན་གྲུབ་ཡོང་སླད། རེས་གཟའ་ལྷག་པ་ནམ་ཡིན་ལ་གནས་ཆུང་ཆོས་རྒྱལ་ཆེན་མོའི་འཕྲིན་བསྐུལ་ཞུ་ཆེད་མཆོད་བསྟོད་གཏོང་མིན་རེ་འབུལ་སྲོལ་ཡོད་པ་རྩིས་ལོའི་ནང་སྒོར་5400་ཕུལ་ཡོད། ང་པ། བོད་ཟླ་4་པའི་ནང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་དང་། དཔལ་གསང་བ་འདུས་པའི་སྒྲུབ་མཆོད་གཉིས་གནང་སྐབས་མཆོད་བསྟོད་ཞལ་འདེབས་སྒོར་200000་ཆད་མེད་འབུལ་སྲོལ་ཡོད་པ་ལྟར་ཕུལ་ཡོད། དེ་བཞིན་གོང་གསལ་གྲྭ་ཚང་ལ་སྐུའི་འཁྲུངས་ལྷ་དབྱར་གསོལ་ཉིན་བསྟན་སྲུང་དམར་ནག་གཉིས་ལ་བསྐང་འཕྲིན་རྒྱས་པ་འབུལ་ཆེད་མཆོད་བསྟོད་སྒོར་5000་ཕུལ་ཡོད་པ་དང་། དྲུག་པ་ཚེས་4་རྒྱལ་བའི་སྐུ་ཕྱྭ་དང་། བསྟན་སྲིད་ཞབས་རིམ་མཆོད་འབུལ་ཡང་ངོ་མར། ཡར་ངོ་མར་ངོའི་གི་གསོ་སྦྱོང་གི་མཆོད་བསྟོད་སྒོར་6000་འབུལ་སྲོལ་ཡོད་པ་ལྟར་ཕུལ་ཡོད། ཅ། བོད་ཟླ་9་པའི་ལྷ་བབས་དུས་ཆེན་དང་སྟབས་བསྟུན་བརྟན་མའི་བཀའ་ལུང་བཞིན་གངས་སྐྱིད་མདུན་ཐང་དུ་ཡོད་པའི་སིལ་ཏོག་མཆོད་རྟེན་ལ་སྐུ་དཀར་གསོལ་རྒྱུ་དང་། སིལ་ཏོག་ཙཀྲ་13་སྨིན་སྒྲུབ་ཆེད་གནས་ཆུང་གྲྭ་ཚང་དུ་མཆོད་བསྟོད་སྒོར་50000་ཕུལ་ནས་སྒྲུབ་སྐུལ་ཞུས་ཡོད། ཆ་པ། བོད་ཟླ་9་པའི་ནང་རྒྱ་གར་གྱི་གནས་ཆེན་ཁག་བརྒྱད་དུ་བཞེངས་པའི་མཆོད་རྟེན་རྣམས་ལའང་ཁྲུས་གསོལ་རབ་གནས་ཆེད་ཉེ་འགྲམ་གྱི་དགོན་པ་རྣམས་ལ་སྒྲུབ་སྐུལ་གནང་ཐོག་སྒོར་435000་དངུལ་ཁང་བརྒྱུད་ཁོངས་འབུལ་ཞུས། བྱ་བ། སྤྱི་ཟླ་12་པའི་ནང་དུ་གནས་ཆུང་གྲྭ་ཚང་དང་དགའ་གདོང་གྲྭ་ཚང་གཉིས་ལ་ལོ་གཏོར་མཆོད་བསྟོད་ཞལ་འདེབས་སྒོར་8500་རེ་འབུལ་སྲོལ་ཡོད་པ་བཞིན་ཕུལ་ཡོད། དེ་བཞིན་རྣམ་རྒྱལ་གྲྭ་ཚང་དུ་དགུ་གཏོར་དང་ལོ་གཏོར་མཆོད་བསྟོད་ཞལ་འདེབས་སྒོར་10000་འབུལ་སྲོལ་ཡོད་པའང་ཕུལ་ཡོད། 10་པ། མཆོད་འབུལ་སྨོན་ལམ། ཀ་པ། ཕྱི་ལོ་2022་ཟླ་བ་3་པའི་ཚེས་27་ཉིན་གྱི་ཞོགས་པ་ཆུ་ཚོད་5་པ་ཙམ་ལ་རང་ལོ་81་ལ་སོན་པ་བཀྲ་ཕུན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་ཨ་མདོ་རྔ་པ་ཀིརྟི་དགོན་པར་ལྟ་རྟོག་བྱེད་མཁན་ཉེན་རྟོག་ལས་ཁུངས་ཀྱི་མདུན་དུ་རང་ལུས་མེར་སྲེག་བཏང་རྗེས་བཙན་ཁྲིད་བྱུང་བ་དང་། རྗེས་སུ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཕྱི་ལོ་2022་ཟླ་བ་4་པའི་ཚེས་4་ཉིན་ཕྱི་དྲོའི་ཆུ་ཚོད་4་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམས་ནས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་འདུ་འཛོམས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད། ཕྱི་ལོ་2022་ཟླ་བ་6་པའི་ཚེས་4་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་དང་། ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་ཕྱི་ལོ་2022་ཟླ་བ་7་པའི་ཚེས་8་ཉིན་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་བཞུགས་ཡུན་རིང་བོད་དོན་ཐོག་རྒྱབ་སྐྱོར་གཡོ་མེད་གནང་བར་རྗེས་དྲན་ཞུ་སླད་དང་། ཕྱི་ལོ་2022་ཟླ་བ་7་པའི་ཚེས་28་ཉིན་ཨ་རི་དང་ལྡི་ལི་སྐུ་ཚབ་དོན་གཅོད་ཟུར་པ་ཕུན་ཚོགས་དོན་ལྡན་ལགས་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་བྱུང་བ། བལ་ཡུལ་སྐུ་ཚབ་དོན་གཅོད་ཟུར་པ་དབང་ཕྱུག་ཚེ་རིང་ལགས་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་བཅས་ལ། བོད་མིའི་སྒྲིག་འཛུགས་ནས་མྱ་ངན་གུས་འདུད་ཞུ་སླད་སྐབས་དུས་སོ་སོར་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམས་འདུ་འཛོམས་ཐོག་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད། ག་པ། བོད་ནང་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་དཀའ་ངལ་འཕྲད་བཞིན་པའི་ཁར། ཆུ་ལོག་དང་ས་ཡོམ་བཅས་རང་བྱུང་གི་གནོད་པ་གཅིག་རྗེས་གཉིས་མཐུད་བྱུང་ཁོངས། ཆུ་ལོག་གི་རྐྱེན་རྐྱེན་ལམ་དུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་ལས་བྱེད་ཡོངས་ནས་རྐྱེན་ལམ་དུ་སོང་བ་རྣམས་མངོན་མཐོ་ངེས་ལེགས་ཀྱི་གོ་འཕང་མྱུར་དུ་ཐོབ་པའི་སྨོན་ལམ་གསོལ་འདེབས་དང་མྱ་ངན་གུས་འདུད་ཞུ་སླད་ཕྱི་ལོ་2022་ཟླ་བ་9་པའི་ཚེས་6་ཉིན་ཕྱི་དྲོའི་ཕྱག་ཚོད་3་པའི་ཐོག་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམས་འདུ་འཛོམས་ཐོག་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད། 11། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཞབས་རིམ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་ཕྱི་ལོ་2022་ཟླ་བ་9་པའི་ཚེས་7་ནས་16་བར་ཚོགས་གཏན་འཁེལ་བ། གཏོ་བཅོས་ཇི་དགེའི་སྐོར་འགྲོ་ཕན་སྨན་རྩིས་ཁང་དཀར་ཆའི་རྩིས་རིག་སྡེ་ཚན་དུ་ཞུས་པ་བཞིན། ཚོགས་འདུའི་སྔ་རོལ་དུ་ཞབས་རིམ་ཁག་ཅིག་གནད་སྨིན་འབད་སྒྲུབ་དགོས་ལུགས་ཕེབས་པ་བཞིན། རིས་སུ་མ་ཆད་པའི་དགོན་སྡེ་ཁག་ལ་ཞབས་རིམ་སྒྲུབ་སྐུལ་ཞུས་ཐོག་མཆོད་སྙན་ཕུལ་ནས་སྨིན་སྒྲུབ་ཞུས་ཡོད། ཁ་པ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ ཕྱི་ལོ་2023ཟླ་བ་3པའི་ཚེས་15ནས་25བར་ཚོགས་གཏན་འཁེལ་བར། གཏོ་བཅོས་ཇི་དགེའི་སྐོར་འགྲོ་ཕན་སྨན་རྩིས་ཁང་དཀར་ཆའི་རྩིས་རིག་སྡེ་ཚན་དུ་ཞུས་པ་བཞིན། ཚོགས་འདུའི་སྔ་རོལ་དུ་ཞབས་དྲུང་ཁག་ཅིག་གནད་སྨིན་འབད་སྒྲུབ་དགོས་ལུགས་ཕེབས་པ་བཞིན། གནས་ཆུང་གྲྭ་ཚང་ལ་ཞབས་རིམ་སྒྲུབ་སྐུལ་ཞུས་ཐོག་མཆོད་རྟེན་མཆོད་སྙན་ཕུལ་ནས་སྨིན་སྒྲུབ་ཞུས་ཡོད། ག་པ། སྤྱི་འཐུས་ལྷན་ཁང་གི་ཕྱི་སྒོ་སྤོ་རྒྱུའི་ཆེད་འགྲོ་ཕན་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་ནས་ས་ཕྱོགས་གང་བཟང་ལམ་སྟོན་གནང་བའི་རྩིས་འབྲས་ལྟར། ལས་དོན་འགོ་མ་བརྩམས་པའི་སྔ་རོལ་དུ་ཞབས་རིམ་ཁག་ཅིག་སྨིན་སྒྲུབ་དགོས་སྐོར་ཕེབས་པ་བཞིན། དགའ་ལྡན་བྱང་རྩེ་གྲྭ་ཚང་དུ་སྒྲུབ་སྐུལ་ཞུས་ཐོག་མཆོད་སྙན་ཕུལ་ནས་སྨིན་སྒྲུབ་ཞུས་ཡོད། 12། ཚེས་གཏོར་དང་རྒྱལ་སྟོན་མཛད་སྒོ། བོད་རྒྱལ་ལོ་2150ཟླ་བ་དང་པོའི་ཚེས་1དང་། ཕྱི་ལོ་2023ཟླ་བ་གཉིས་པའི་ཚེས་21ཉིན་གྱི་སྔ་དྲོ་ཆུ་ཚོད་7ཙམ་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཚོམས་ཆེན་ཡང་སྟེང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་དབུ་བཞུགས་ཐོག་ལྷ་མོའི་ཚེས་གཏོར་འབུལ་གཤོམ་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། སྲི་ཞུ་བ། དེ་བཞིན་མི་མང་བཅས་མཉམ་ཞུགས་དང་འབྲེལ། གཙུག་ལག་ཁང་གི་ཚོམས་ཆེན་ནང་དགུང་གསར་མཛད་སྟོན་གོ་སྒྲིག་ལེགས་པར་ཞུས་ཡོད། རྟེན་གཙོའི་སྤྱན་སྔར་མཆོད་སྤྲིན་འབུལ་གཤོམ་བགྱིས་པའི་འགྲོ་གྲོན་དང་ཚོགས་ལངས་པའི་ལམ་གྲོན་བཅས་སྔོན་རྩིས་མ་དངུལ་ནས་འབུལ་གཏོང་ཞུས་ཡོད། 13པ། ཆོ་འཕྲུལ་སྨོན་ལམ་ཆེན་མོའི་བསྙེན་བཀུར། བོད་རྒྱལ་ལོ་2150ཟླ་བ་དང་པོའི་ཚེས་15། ཕྱི་ལོ་2023ཟླ་བ་གསུམ་པའི་ཚེས་7ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཆུ་ཚོད་8པའི་ཐོག་གསུང་ཆོས་ར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྟོན་པའི་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་ཆེ་སར། འདུས་མང་ལ་རྟེན་འབྱུང་གསོལ་ཇ་འབྲས་སིལ་དང་སྨོན་ལམ་འདུས་ཚོགས་སུ་མིང་རྟགས་ཐུག་པ་བཅས་ཀྱི་འགྲོ་གྲོན་ཧིན་སྒོར་302,000། གྲྭ་བཙུན་སྔགས་གསུམ་ཞལ་གྲངས་2909ལ་ཧིན་སྒོར་50རེའི་སྐུ་འགྱེད་བསྡོམས་སྒོར་145,450ཕུལ་བའི་སྒོ་ནས་ཆོ་འཕྲུལ་སྨོན་ལམ་ཆེན་མོའི་བསྙེན་བཀུར་ཞུས་ཡོད། 14། གསུམ་བརྒྱའི་མཆོད་འབུལ། ཕྱི་ལོ་1989ཟླ་བ་གསུམ་པའི་ཚེས་8ཉིན་རྒྱ་ནག་གཞུང་གིས་བོད་ནང་དམག་ཁྲིམས་བསྡམས་ཏེ་གཞིས་ལུས་བོད་མི་རྣམས་ལ་སྡུག་བསྔལ་མི་བཟད་པ་ཞིག་བྱུང་བའི་དྲན་རྟེན་དུ། ལོ་ལྟར་གོང་ཚེས་ཉིན་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་མུས་སུ། ཕྱི་ལོ་2023ཟླ་བ་གསུམ་པའི་ཚེས་8ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཕྱག་ཚོད་12ནས་དང་པོ་བར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ་རྣམས་འདུ་འཛོམས་ཀྱིས་མཆོད་འབུལ་སྨོན་ལམ་གོ་སྒྲིག་སྨིན་སྒྲུབ་ཞུས་ཡོད། བརྟན་བཞུགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2023ཟླ་བ་གསུམ་པའི་ཚེས་15རེས་གཟའ་ལྷག་པ་གཟའ་སྐར་དགེ་བའི་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་གཞིས་བྱེས་གཞུང་མང་ལྷ་མི་ཡོངས་ཀྱི་ཚབ་ཞུས་ཏེ་བརྟན་བཞུགས་བསྟར་འབུལ་དང་། དེའི་སྔ་རོལ་དུ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ལ་ཞབས་རིམ་གསོག་སྒྲུབ་ཀྱི་གསལ་བསྒྲགས་ལ་སོགས་པའི་མཐུན་འགྱུར་ཞུ་སྒོ་མཐའ་དག་འཐུས་ཚང་ཞུས་ཡོད། ལས་འཆར་ཁག་དང་པོ། གཞུང་ཆེན་རིགས་གཅིག་རྐང་འཛིན། ཕྱི་ལོ་2019ལོར་ཆོས་ཚོགས་14པའི་གྲོས་ཆོད་དགོངས་དོན་ད་ཡོད་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སྒྲིག་གཞིར་བསྐྱར་ཞིབ་སླད། ཆོས་བརྒྱུད་སོ་སོའི་དབུ་ཁྲིད་བླ་ཆེན་རྣམ་པས་ཆེད་བསྐོས་མཁས་པ་གཉིས་རེ་དང་། ཆོས་རིག་དྲུང་ཆེ་བཅས་ཁྱོན་ཚོགས་མི་13ལས་གྲུབ་པའི་མཁས་པའི་ཚོགས་ཆུང་ནས་ད་ཡོད་སྒྲིག་གཞིར་བསྐྱར་ཞིབ་ཀྱི་གཏན་འབེབས་གནང་གྲུབ་བསྟུན། ཕྱི་ལོ་2023ཟླ་བ་དང་པོའི་ཚེས་13ཉིན་གཞུང་འབྲེལ་བརྒྱུད་ལམ་དང་ཁྱབ་ཁོངས་དགོན་སྡེ་ཁག་བརྒྱུད། སྐབས་གསུམ་པའི་སློབ་གཉེར་བ་གསར་བསྡུའི་གསལ་བསྒྲགས་སྤེལ་བར་སློབ་གཉེར་བ་གྲངས་18ཀྱི་སྙན་ཞུ་འབྱོར་ཡོད། གཉིས་པ། གཞུང་ཆེན་རིས་མེད་བགྲོ་གླེང་། གཞུང་ཆེན་རིས་མེད་བགྲོ་གླེང་ཐེངས་ལྔ་པ་ཕྱི་ལོ་2022ཟླ་བ་དྲུག་པའི་ཚེས་16ནས་19བར་ཉིན་བཞིའི་རིང་ཕར་ཕྱིན་གྱི་ཐོག་ལྷོ་ཕྱོགས་སྦེལ་ཀོབ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་མཐུན་འགྱུར་འོག་ཆོས་བརྒྱུད་རིས་སུ་མ་ཆད་པའི་སློབ་གཉེར་བ་གྲྭ་གྲངས་47དང་བཙུན་གྲངས་16། གསུང་བཤད་གནང་མཁན་དགེ་འདུན་13དང་བཙུན་མ་བཞི། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དགེ་འདུན་གྲངས་300དང་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་གི་བཙུན་མ་གྲངས་60ཙམ་བཅས་ཁྱོན་བསྡོམས་གྲྭ་བཙུན་གྲངས་440ཙམ་བསྡུ་སྐོང་གིས་གོ་སྒྲིག་ལེགས་པར་ཞུས་པ་མ་ཟད། སྐབས་དེར་སྔར་ལམ་བཞིན་རྣམ་གྲོལ་གླིང་གྲྭ་ཚང་ནས་ཚོགས་བཅར་བའི་ཞལ་ལག་དང་བཞུགས་ས་བགྲོ་གླེང་ཐད། སྲིད་ཀྱི་མཐུན་འགྱུར་དང་འབྲེལ་བའི་འགྲོ་གྲོན་ཆ་ཚང་མཐུན་འགྱུར་གནང་བ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གསུམ་པ། དེང་དུས་ཚན་རིག་སློབ་སྦྱོང་། ཆོས་རིག་ལས་ཁུངས་ནས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་མཐུན་འགྱུར་འོག་དེང་དུས་ཚན་རིག་འཛིན་གྲྭ་མེད་པའི་ཆོས་སྡེ་ཁག་གི་དགེ་འདུན་སློབ་གཉེར་བ་རྣམས་ལ་དམིགས་ཏེ་དེང་དུས་ཚན་རིག་ཟབ་སྦྱོང་གོ་སྒྲིག་ཞུ་མུས་བཞིན། ཚན་རིག་ཟབ་སྦྱོང་ཐེངས་བདུན་པ་ཕྱི་ལོ་2022ཟླ་བ་10པའི་ཚེས་24ནས་ཟླ་བ་11པའི་ཚེས་5བར་གཟའ་འཁོར་གཉིས་རིང་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་ཟབ་སྦྱོང་གོ་སྒྲིག་ཞུས་ཡོད་པར། སློབ་གཉེར་བ་གྲྭ་གྲངས་19དང་བཙུན་མ་གྲངས་ལྔ་བཅས་བསྡོམས་སློབ་གཉེར་བ་གྲངས་24མཉམ་ཞུགས་གནང་ཡོད། བཙུན་མའི་དགུན་ཆོས། གནས་མཆོག་རྡོ་རྗེ་གདན་གྱི་བཀའ་བརྒྱུད་སྨོན་ལམ་ཆོས་རར་བོད་ཀྱི་བཙུན་མའི་ལས་འཆར་ཚོགས་པའི་གཟིགས་སྐྱོང་འོག་བཙུན་མའི་འཇང་དགུན་ཆོས་ཐེངས་26པ་ཕྱི་ལོ་2022ཟླ་བ་10པའི་ཚེས་16ནས་ཟླ་བ་11པའི་ཚེས་17བར་ཟླ་གཅིག་རིང་ཚོགས་ཡོད་པར། མཉམ་ཞུགས་གནང་མཁན་དགོན་ཁག་10དང་དགེ་སློབ་བསྡོམས་གྲངས་500ལྷག་བྱུང་ཡོད། ཉིན་མཐའ་མར་འདི་ག་ལས་ཁུངས་ནས་དགེ་སློབ་ཡོངས་ལ་ཉིན་འཁྱོངས་ཞལ་ལག་རྒྱས་པ་དང་སྐུ་ཡོན་བཅས་ཀྱི་བསྙེན་བཀུར་ཞུས་ཡོད། ལྔ་པ། དགེ་བཤེས་མའི་ལས་རིམ། ཕྱི་ལོ་2017ཟླ་བ་ལྔ་པའི་ཚེས་24ཉིན་དགེ་བཤེས་མའི་ལས་རིམ་དང་འབྲེལ་བའི་ཡིག་ཆ་ཡོངས་རྫོགས་རྩིས་སྤྲོད་ཞུས་པའི་སྒོ་ནས་དགེ་བཤེས་མའི་ལས་རིམ་འདི་ཉིད་དེ་ནས་བཟུང་འབྲེལ་ཡོད་བཙུན་མའི་འདུས་སྡེ་རྣམས་ཀྱིས་རྒྱུན་སྐྱོང་གནང་བཞིན་ཡོད་པ་དང་། ཆོས་རིག་ལས་ཁུངས་ནས་སྔར་མུས་བཞིན་ཕྱི་ལོ་2022ཟླ་བ་8པའི་ནང་བཙུན་དགོན་དགེ་ལྡན་ཆོས་གླིང་དུ་དགེ་བཤེས་མའི་རྒྱུགས་སྤྲོད་གོ་སྒྲིག་གནང་སྐབས། ཕྱོགས་མཐའ་ནས་ཆེད་ཕེབས་རྩོད་རྒྱུགས་ཞིབ་འཇུག་པ་བཞིར་ལམ་གྲོན་དང་ལས་དོད། དེ་བཞིན་ཡིག་རྒྱུགས་ཞིབ་འཇུག་པ་རྣམས་ལ་ལས་དོད་བཅས་སྔོན་རྩིས་མ་དངུལ་ནས་སྒོར་10752000མཐུན་འགྱུར་ཞུས། དྲུག་པ། མཆོད་རྟེན་ཉམས་གསོ། རྩིས་ལོ་2016-17ལོར་འདི་ག་ལས་ཁུངས་ཀྱི་འགན་འཁུར་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རིན་པོ་ཆེའི་དགོངས་དོན་བཞིན་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་དང་ལེགས་འབུལ་མཚོན་ཆེད་དང་། བོད་མིའི་སྤྱི་མཐུན་བསོད་ནམས་གོང་འཕེལ་སླད་རྒྱ་གར་གྱི་ནང་པའི་གནས་ཆེན་བརྒྱད་ལ་བདེ་གཤེགས་མཆོད་རྟེན་རེ་གསར་བཞེངས་གནང་ཡོད་པ་ལྟར། ཐེངས་འདིར་མཆོད་རྟེན་གཅིག་ལ་ཉམས་གསོ་དགོས་གལ་ལྟར་འདི་གའི་དྲུང་འཕར་ས་གནས་སུ་ཆེད་ཕེབས་ཀྱིས་ས་གནས་གནས་སྟངས་ཞིབ་འཇུག་རྗེས་གཟིགས་ཞིབ་རྗེས་བཟོ་བཅོས་ཀྱི་ལས་གཞིའི་ཆེད་འགྲོ་གྲོན་ཆིག་འབུམ་ལྔ་ཁྲི་བཞི་སྟོང་དྲུག་བརྒྱ་98བཏང་ཡོད། ནང་པའི་ལྟ་གྲུབ་ངོ་སྤྲོད། ཕྱི་ལོ་2013ཟླ་བ་10པའི་ཚེས་24ཉིན་བཙན་བྱོལ་བོད་མིའི་གཞིས་སྒར་ས་གནས་ཡོངས་ལ་ཁྱབ་པའི་ནང་པའི་ལྟ་གྲུབ་ངོ་སྤྲོད་ལས་འགུལ་སྤེལ་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཞིག་གཏན་འབེབས་དང་། མ་དངུལ་སྒོར་20000རེ་གསོལ་སྩལ་ཐོག་ས་གནས་ཁག་ཏུ་དམིགས་བསལ་ནང་པའི་ལྟ་གྲུབ་ངོ་སྤྲོད་ཚོགས་ཆུང་རེ་གསར་འཛུགས་ཞུས་པའི་སྒོ་ནས་བོད་མིའི་གཞིས་སྒར་ཁག་ཏུ་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་ལས་འགུལ་སྤེལ་མུས་ལྟར། རྩིས་ལོའི་ནང་ས་གནས་ཁག་18ནས་ལས་འགུལ་སྤེལ་བའི་སྙན་ཐོ་དང་རྩིས་ཁྲ་ཕུལ་འབྱོར་བཞིན་འགྲོ་གྲོན་ཁྱོན་སྒོར་97289ཕྱིར་སློག་ཞུས་ཡོད། མཚན་བསྟོད་དང་ཕོགས་བསྟོད། དང་པོ། ཆོས་བརྒྱུད་དབུ་ཁྲིད་དང་། དབུ་ཁྲིད་ཟུར་པ་བསྟན་བདག་བླ་ཆེན་མཁན་ལས་ཟུར་རྣམ་པའི་མཚན་བསྟོད། ཕྱི་ལོ་1998ལོར་བཟོ་བཀོད་གནང་བའི་ཆོས་བརྒྱུད་དབུ་ཁྲིད་བླ་ཆེན་རྣམ་པ་དང་མཁན་པོ། མཁན་ཟུར་བཅས་ལ་མཚན་བསྟོད་འབུལ་ཕྱོགས་ཀྱི་རྩ་འཛིན་ཡིག་ཆ་དེར་དུས་བསྟུན་བསྐྱར་བཅོས་གཏན་འབེབས་ཆེད་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྒྱུན་ལས་རྣམ་པ་དང་ལྷན་བཀའ་བསྡུར་དང་དབུ་ཁྲིད་བླ་ཆེན་རྣམ་པ་ནས་བཀའ་སློབ་ཞུས་རྗེས། ཕྱི་ལོ་2020ཟླ་བ་12པའི་ཚེས་11ཉིན་དཔལ་ལྡན་བཀའ་ཤག་ནས་བཀའ་འཁྲོལ་གཏན་འབེབས་གནང་དོན་ལྟར། རྩིས་ལོའི་ནང་དབུ་ཁྲིད་བླ་ཆེན་གསུམ་དང་། དབུ་ཁྲིད་ཟུར་པ་དང་བསྟན་བདག་བླ་ཆེན་16། མཁན་པོ་75། མཁན་ཟུར་རྣམ་པ་28བཅས་ལ་མཚན་བསྟོད་སྒོར་ས་ཡ་གཅིག་དང་དྲུག་འབུམ་དགུ་ཁྲི་སུམ་སྟོང་བརྒྱད་བརྒྱ་ཐམ་པ་སྔོན་རྩིས་མ་དངུལ་ནས་ཕུལ་ཡོད། གཉིས་པ། གཞུང་བསྟེན་ཆོས་སྐྱོང་ཁག་གི་སྐུ་རྟེན་རྣམ་པའི་གསོལ་ཕོགས་དོད། གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོའི་སྐུ་རྟེན་ལ་ཟླ་རེའི་གསོལ་ཕོགས་དོད་15500དང་། བཀྲ་ཤིས་ཚེ་རིང་མ། གཉན་ཆེན་ཐང་ལྷ། ལྷ་མོ་གཡུ་སྒྲོན་མ། ཁ་རག་ཁྱུང་བཙུན་མ། རྡོ་རྗེ་གཡའ་མ་སྐྱོང་བཅས་ཀྱི་སྐུ་རྟེན་རྣམ་པར་ཟླ་རེའི་གསོལ་ཕོགས་དོད་སྒོར་15000རེ་འབུལ་བཞིན་ཡོད་པ་ལྟར། རྩིས་ལོའི་ནང་སྐུ་རྟེན་རྣམ་པ་དྲུག་ལ་གསོལ་ཕོགས་དོད་བསྡོམས་སྒོར་ས་ཡ་གཅིག་དང་86000ཆོས་རིག་ལས་མ་དངུལ་ནས་ཕུལ། གསུམ་པ། དཔེ་ཁྲིད་དང་སྒོམ་ཁྲིད་དགེ་རྒན་སོགས་ལ་ལེགས་གསོལ། དགོན་སྡེ་ཁག་གི་བཤད་སྒྲུབ་ཀྱི་བྱ་བ་རྣམས་སྲ་བརྟན་ཡར་རྒྱས་གཏོང་ཐབས་ལ་དམིགས་ཏེ། འཁོས་འབྱོར་ཞན་པ་དང་མཐའ་མཚམས་ས་ཁུལ་དུ་ཆགས་པའི་དགོན་སྡེ་ཁག་ཅིག་དང་། གཞན་དགོན་སྡེ་ཆུང་ཁག་བཅས་ཀྱི་དཔེ་ཁྲིད་དང་རིག་གནས་དགེ་རྒན་རྣམས་ལ་ཟླ་རེའི་ཕོགས་དོད་རེ་སྤྲོད་འབུལ་ཞུ་མུས་ཁར། ཕྱི་ལོ་2019ཟླ་བ་4པའི་ཚེས་1ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་མ་དངུལ་དང་ཨི་ཊ་ལིའི་ནང་པའི་མཐུན་ཚོགས་ནས་འདི་ག་བརྒྱུད་ཁྱབ་ཁོངས་བོད་པའི་དགོན་སྡེ་ཁག་གི་གཞུང་ཆེན་དཔེ་ཁྲིད་དགེ་རྒན་དང་། དེ་བཞིན་སྒྲུབ་སྡེ་ཁག་གི་སྒོམ་ཁྲིད་དགེ་རྒན། དགེ་སློབ་ཁག་གི་གཞི་རིམ་ནང་རིག་དགེ་རྒན། དགོན་སྡེ་ཆུང་ཁག་གི་ཆོས་སྤྱོད་དཔེ་ཆའི་དཔེ་སློབ་དགེ་རྒན་གྲངས་བཅས་ལ་ལེགས་གསོལ་མཚོན་ཆེད། གྲངས་བཅས་ལ་ཡང་ལེགས་གསོལ་མཚོན་ཆེད་འགྲེམས་འབུལ་ཞུ་གཏན་འཁེལ་བ་ལྟར། རྩིས་ལོའི་ནང་དགོན་སྡེ་ཁག་188ཀྱི་དགེ་རྒན་གྲངས་488ལ་ལེགས་གསོལ་མཚོན་ཆེད་སྤྲོད་ཐེངས་དང་པོ་སྔོན་རྩིས་མ་དངུལ་དང་། སྤྲོད་ཐེངས་གཉིས་པ་ཨི་ཊ་ལི་ནང་པའི་མཐུན་ཚོགས་ཀྱི་རོགས་དངུལ་བཅས་ནས་ཁྱོན་བསྡོམས་སྒོར་ས་ཡ་17,532,000ཕུལ་ཡོད། བཞི་པ། ཚན་རིག་དགེ་རྒན་གྱི་གསོལ་ཕོགས། ཕྱི་ལོ་2013ལོར་ཆོས་བརྒྱུད་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་ཧྲག་བསྡུས་ཀྱིས་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཞེས་པ་སྐོང་ཚོགས་བྱས་པའི་གྲོས་ཆོད་གཞིར་བཟུང་། དགོན་སྡེ་ཁག་གི་ཚན་རིག་དགེ་རྒན་ལ་ཟླ་རེའི་ཕོགས་དོད་སྒོར་3500རེ་སྦྱོར་སྤྲོད་ཞུ་མུས་བཞིན། རྩིས་ལོའི་ནང་དགོན་སྡེ་ཁག་གི་ཚན་རིག་དགེ་རྒན་16ལ་གསོལ་ཕོགས་བསྡོམས་སྒོར་672,000ཆོས་རིག་མ་དངུལ་ནས་སྤྲོད་འབུལ་ཞུ་ཁོངས་སུ། རྙིང་མའི་དགོན་སྡེ་གཅིག་དང་བཀའ་བརྒྱུད་གཅིག་ས་སྐྱ་བཞི། དགེ་ལུགས་དགུ། ཇོ་ནང་གཅིག་བཅས་ཡོད། ལྔ་པ། རྒྱ་ཡིག་དགེ་རྒན་གྱི་གསོལ་ཕོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། རྒྱ་ནག་ཁུལ་དུ་རྒྱལ་བའི་བསྟན་པ་རིན་པོ་ཆེ་སླར་གསོ་དར་སྤེལ་ཡོང་ཐབས་དང་། རྒྱ་སྐད་རྒྱག་མཁན་གྱི་མི་རིགས་རྣམས་ལ་ཆོས་ཕྱོགས་ནས་ཕན་གྲོགས་ཡོང་ཐབས་སོགས་ལ་དམིགས་ཏེ། རིས་སུ་མ་ཆད་པའི་བཤད་གྲྭ་ཆེ་ཁག་ནང་དུ་རྒྱ་ཡིག་སློབ་སྦྱོང་འཛུགས་རྒྱུའི་མཐུན་རྐྱེན་སླད། རྒྱ་ཡིག་དགེ་རྒན་རེ་ལ་ཟླ་རེར་གསོལ་ཕོགས་དོད་སྒོར་6500རེ་མཐུན་འགྱུར་ཞུ་མུས་ཡིན་ཞིང་། རྩིས་ལོའི་ནང་རྒྱ་ཡིག་དགེ་རྒན་བརྒྱད་ལ་བསྡོམས་སྒོར་624,000ཆོས་རིག་མ་དངུལ་ནས་མཐུན་འགྱུར་ཞུས་ཁོངས་སུ། བཀའ་བརྒྱུད་པའི་དགོན་སྡེ་གཅིག་དང་དགེ་ལུགས་པའི་དགོན་སྡེ་བདུན་ཡོད། དྲུག་པ། དཀོན་གཉེར་གྱི་ཕོགས་ཐོབ། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་བསྟན་སྲིད་བདེ་ཐབས་སུ་ཆེད་བཞེངས་གནང་བའི་མཐའ་མཚམས་གུ་རུ་ལྷ་ཁང་ཁག་ལྔའི་དཀོན་གཉེར་རེ་ལ་དམིགས་བསལ་ཐོག་ཟླ་རེར་སྒོར་4500དང་། ས་གནས་གཞིས་དགོན་སོགས་17གྱི་དཀོན་གཉེར་18ཀྱི་ཕོགས་དོད་དཀོན་གཉེར་རེ་ལ་ཟླ་རེར་སྒོར་2000རེ་འབུལ་མུས་ལྟར། རྩིས་ལོ་འདིར་གུ་རུ་ལྷ་ཁང་དང་གཞིས་དགོན་བཅས་སྡེ་ཁག་22ཀྱི་དཀོན་གཉེར་23ལ་ཆོས་རིག་མ་དངུལ་ནས་བསྡོམས་སྒོར་690,000ཐམ་པ་མཐུན་འགྱུར་ཞུས་ཡོད། སློབ་ཡོན་ལས་གཞི། བོད་ནས་བྱེས་འབྱོར་བའི་སློབ་ཡོན། དང་པོ། བོད་ནས་རྗེས་འབྱོར་བའི་སློབ་ཡོན། བོད་ནས་བྲོས་བྱོལ་དུ་ཕེབས་ཏེ་རྒྱ་བལ་འབྲུག་གསུམ་ཁུལ་གྱི་བོད་པའི་དགོན་སྡེ་ཁག་ཏུ་སྒྲིག་ཞུགས་གྲྭ་བཙུན་རྣམས་ལ་ཟླ་རེར་སྒོར་375་རེ་སློབ་ཡོན་གྱི་ངོ་བོར་རོགས་སྐྱོར་ཞུ་མུས་བཞིན། ཨ་རིའི་PRM་རོགས་ཚོགས་ཁག་གི་མཐུན་འགྱུར་ལ་བརྟེན་ནས། ཨ་རིའི་PMR་དང་རོགས་ཚོགས་ཁག་གི་མཐུན་འགྱུར་ལ་བརྟེན་ནས་སློབ་ཡོན་ལས་རིམ་མུ་མཐུད་རྒྱུན་སྐྱོང་ཞུས་ཐོག་རྩིས་ལོའི་ནང་སློབ་ཡོན་སྤྲོད་ཐེངས་དང་པོ་གྲྭ་བཙུན་1519་དང་། སྤྲོད་ཐེངས་གཉིས་པར་གྲྭ་བཙུན་1146། སྤྲོད་ཐེངས་གསུམ་པར་གྲྭ་བཙུན་1146་བཅས་ལ་ཁྱོན་བསྡོམས་སྒོར་5576500་ཐམ་པ་ཁོངས་འབུལ་ཞུས་ཡོད། གཉིས་པ། རུ་སོག་སློབ་ཡོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་བཀའ་དགོངས་བཞིན་རུ་སོག་གི་ཡུལ་གྲུ་ཁག་ལ་ནང་བསྟན་སླར་གསོ་ཡོང་ཐབས་ལ་དམིགས་ཏེ་རུ་སོག་ཁུལ་ནས་ཕེབས་པའི་སློབ་གཉེར་བ་སྡེ་ཁག་ཅིག་ལ་དམིགས་བསལ་སློབ་ཡོན་ཟླ་རེར་སྒོར་375་རེ་སྤྲོད་འབུལ་ཞུ་མུས་བཞིན། རྩིས་ལོའི་ནང་ཆོས་རིག་མ་དངུལ་ནས་སློབ་ཡོན་སྤྲོད་ཐེངས་གཉིས་ཀྱི་ཐོག་སློབ་གཉེར་བ་གྲངས་408་ལ་སློབ་ཡོན་བསྡོམས་སྒོར་ས་ཡ་1,0036000་དགོན་པ་སོ་སོར་ཁོངས་འབུལ་ཞུས་ཡོད། གསུམ་པ། ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་སློབ་ཡོན། རྩིས་ལོ་2020-21་ལོ་ནས་བཟུང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་ནང་སློབ་གཉེར་གནང་བཞིན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་ལ་ཟླ་རེར་སྒོར་375་རེ་འབུལ་མུས་ལྟར། རྩིས་ལོའི་ནང་ཁྱབ་ཁོངས་དགོན་སྡེ་ཁག་31་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་561་ལ་སློབ་ཡོན་བསྡོམས་སྒོར་2524500་སྔོན་རྩིས་མ་དངུལ་ནས་ཟླ་དྲུག་རེའི་མཚམས་སྤྲོད་ཐེངས་གཉིས་ཐོག་དགོན་པ་སོ་སོར་ཁོངས་འབུལ་ཞུས་ཡོད། གྲྭ་བཙུན་ཆོས་རྒྱགས་དང་རོགས་སྐྱོར་གཞན། དང་པོ། རང་ལོ་60་ཡན་ལ་ཆོས་རྒྱགས། ཨ་རིའི་PRM་རོགས་ཚོགས་ལ་ཇི་ལྟར་རེ་སྐུལ་ཞུས་པ་ལྟར་རྒྱབ་སྐྱོར་ཐོག་ཆོས་བརྒྱུད་རིས་སུ་མ་ཆད་པའི་དགེ་འདུན་པ་རང་ལོ་60་ཡན་ལ་ཆོས་རྒྱགས་མཚོན་ཆེད་ཟླ་རེར་སྒོར་400་རེ་ཆོས་སྡེ་སོ་སོར་འབུལ་མུས་ལྟར། རྩིས་ལོའི་ནང་སྤྲོད་ཐེངས་དང་པོའི་ཐོག་གྲྭ་བཙུན་237་དང་། གཉིས་པར་གྲྭ་བཙུན་243་ལ་ཆོས་རྒྱགས་མཚོན་ཆེད་ཁྱོན་བསྡོམས་སྒོར་1152000་ཁོངས་འབུལ་ཞུས་ཡོད། གཉིས་པ། ཁ་ཐོར་གྲྭ་བཙུན་དང་མཚམས་བསྙེན་པའི་ཆོས་རྒྱགས། དགོན་པའི་སྒྲིག་ཁོངས་སུ་མེད་པའི་རྡ་ས་ཁུལ་དང་ཕྱོགས་མཐའི་ས་གནས་ཁག་ཏུ་ཁ་ཐོར་དང་མཚམས་བསྙེན་ཞུ་མཁན་གྲྭ་བཙུན་སྔགས་གསུམ་ལ་ཟླ་རེར་སྒོར་400་རེ་ཆོས་རྒྱགས་མཚོན་ཆེད་འབུལ་བཞིན་ཡོད་པ་ལྟར། རྩིས་ལོའི་ནང་ཁ་ཐོར་གྲྭ་བཙུན་དང་མཚམས་བསྙེན་པ་གྲྭ་བཙུན་སྔགས་གསུམ་བསྡོམས་གྲངས་290་ལ་སྤྲོད་ཐེངས་གསུམ་ཐོག་སྒོར་1392000་ཁོངས་གཏོང་ཞུས་ཡོད། གསུམ་པ། གྲྭ་བཙུན་ནད་གསོ་ཁང་གི་མཐུན་རྐྱེན། ཕྱོགས་མཐའ་ཁག་ནས་རྡ་སར་སྨན་བཅོས་སུ་ཕེབས་མཁན་གྲྭ་བཙུན་རྣམས་ཀྱི་ཆེད་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་ནས་ལྷ་རྒྱ་རི་ནད་གསོ་ཁང་གི་ལྷ་རྒྱ་རི་ནད་གསོ་ཁང་ཞིག་ཆེད་སྐྲུན་གནང་ཡོད་པ་དེར་འཕྲོད་བསྟེན་ལས་ཁུངས་ནས་འཛིན་སྐྱོང་དང་། འདི་ག་ཆོས་རིག་ལས་ཁུངས་ནས་གྲྭ་བཙུན་དེ་རིགས་ཀྱི་གནས་ཚུལ་ལ་ཞིབ་འཇུག་གིས་ངོས་སྦྱོར་འབུལ་བཞིན་ཡོད་པ་ལྟར། རྩིས་ལོའི་ནང་གྲྭ་བཙུན་གྲངས་27་སྨན་བཅོས་སུ་ཕེབས་པར་སྐབས་འབྲེལ་ཞིབ་འཇུག་གིས་ངོས་སྦྱོར་ཞུ་སྤྲོད་བྱས། བཞི་པ། ངོས་སྦྱོར་མཐུན་འགྱུར། ཁྱབ་ཁོངས་དགོན་སྡེ་ཁག་ནས་ཆོས་ཕྱོགས་ཀྱི་ལས་དོན་ཆེད་ཕྱི་རྒྱལ་ཁག་ཏུ་བསྐྱོད་མཁན་གྲྭ་བཙུན་རྣམས་ལ་ཐོངས་མཆན་ཞུ་རྒྱུའི་ངོས་སྦྱོར་ཕུལ་དང་འབུལ་མུས་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་མཁན་དགོན་སྡེ་སྒྲིག་འཛུགས་ཁག་ནས་འཛུགས་སྐྲུན་ལས་གཞི་སོགས་ཀྱི་ཆེད་དད་ལྡན་མང་ཚོགས་ནས་ཞལ་འདེབས་བསྡུ་རྒྱུའི་ངོས་སྦྱོར་ཞུ་སྤྲོད་བྱེད་མུས་སུ་ཡོད། རིག་གཞུང་གི་ལས་དོན། བོད་ཀྱི་སྐད་ཡིག་དང་རིག་གཞུང་ཟབ་སྦྱོང་ཐེངས་12་པ། ཆོས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་བོད་རིགས་གཞོན་སྐྱེས་ཀྱི་བོད་ཡིག་གནས་ཚད་དང་རིག་གཞུང་གི་གོ་རྟོགས་ཡར་རྒྱས་གཏོང་སླད་ཕྱི་ལོ་2022་ཟླ་བ་4་པའི་ཚེས་1་ནས་ཟླ་བ་5་པའི་ཚེས་30་བར་བོད་ཀྱི་སྐད་ཡིག་དང་རིག་གཞུང་ཟབ་སྦྱོང་ཐེངས་12་པ་གོ་སྒྲིག་ཞུས་ཡོད། བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི། ཆོས་རིག་ལས་ཁུངས་ནས་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་འཕེལ་སླད། རྒྱ་གར་ནང་གནས་འཁོད་བོད་རིགས་སྒྱུ་རྩལ་བ་དང་རིག་གཞུང་ཉམས་ཞིབ་པ་བཅས་ལ་བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཁོ་ནའི་ལས་འཆར་ཆེད་ཧིན་སྒོར་100000་ནས་300,000་བར་རོགས་དངུལ་དངུལ་མཐུན་འགྱུར་སྦྱོར་སྤྲོད་ཞུ་བཞིན་ཡོད་པ་ལྟར། རྩིས་ལོའི་ནང་སྙན་འབུལ་བ་71་བྱུང་བའི་ཁོངས་ནས་ཚོགས་སྒེར་ཁག་50་འདེམས་སྒྲུག་བྱུང་བ་དང་། རོགས་དངུལ་ཐོབ་མཁན་རྣམས་ལ་ལས་འཆར་འགོ་འཛུགས་མ་གནང་གོང་ཆོས་རིག་ལས་ཁུངས་ནས་དྲ་ཐོག་རྒྱུས་སྟོན་ཟབ་ཁྲིད་ཅིག་ཀྱང་གོ་སྒྲིག་ཞུས་ཡོད། ལས་གཞི་འདིའི་དོན་དུ་འགྲོ་གྲོན་7748000་ཐམ་པ་བཏང་ཡོད། གསུམ་པ། དབྱར་དུས་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས་ལས་གཞི། ཕྱི་ལོ་2022་ཟླ་བ་5་པའི་ཚེས་25་ནས་ཟླ་བ་6་པའི་ཚེས་15་བར་ཉིན་གྲངས་22་རིང་རྒྱ་གར་སྒེར་པའི་སློབ་གྲྭ་ཁག་གི་ནང་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་21་ལ་བོད་ཀྱི་སྐད་ཡིག་དང་ཡིག་གཟུགས། ནང་པའི་ལྟ་གྲུབ། ལོ་རྒྱུས། སྒོམ། ཟློས་གར་སོགས་ཀྱི་སློབ་ཁྲིད་དང་། གཟའ་མཇུག་སྐབས་སློབ་ཕྲུག་རྣམས་ལ་བོད་ཀྱི་རིག་གཞུང་བསྟི་གནས་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཏུ་ཤེས་ཡོན་སྐོར་སྐྱོད་ཀྱི་ལས་རིམ་ཡང་གོ་སྒྲིག་ཞུས་ཡོད། ལྷག་པར་དུ་ཐེངས་འདིའི་ཟབ་སྦྱོང་ཐོག་བཅར་བའི་སློབ་ཕྲུག་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནང་ཆོས་ངོ་སྤྲོད་ཀྱི་གསུང་ཆོས་སུ་བཅར་རྒྱུའི་སྐལ་བཟང་གི་གོ་སྐབས་ཀྱང་ཐོབ་ཡོད། བཞི་པ། བོད་ཀྱི་རྩོམ་སྒྱུར་ཟབ་སྦྱོང་། ཆོས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་གཞོན་སྐྱེས་ཚོར་དམིགས་ཏེ། ཕྱི་ཟླ་7་པའི་ཟླ་བ་4་པ་ནས་ཕྱི་ཟླ་9་པའི་ཚེས་30་བར་ཟླ་གསུམ་རིང་བོད་ཀྱི་རྩོམ་སྒྱུར་ཟབ་སྦྱོང་གོ་སྒྲིག་ཞུས་ཡོད། ཟབ་སྦྱོང་སྐབས་སློབ་ཕྲུག་རྣམས་ལ་བོད་ཀྱི་བརྡ་སྤྲོད་རིག་གནས་དང་ལོ་རྒྱུས། དབྱིན་ཡིག། ནང་ཆོས། རྩོམ་སྒྱུར་བཅས་ཀྱི་སློབ་ཁྲིད་གནང་ཡོད། ཐེངས་འདིའི་ཟབ་སྦྱོང་ཐོག་མཉམ་ཞུགས་གནང་མཁན་སློབ་ཕྲུག་གྲངས་228་བྱུང་ཡོད། ལྔ་པ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་དགུ་པ། སྤྱིར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་། ཡང་སྒོས་རང་རིགས་གཞོན་སྐྱེས་སྐྱེ་བོ་ཕོ་མོ་རྣམས་ཀྱིས་ནང་པའི་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་གོ་སྐབས་བསྐྲུན་ཕྱིར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གཉིས་ནས་ཕྱི་ལོ་2014་ལོར་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཅེས་པའི་ལས་འཆར་ཞིག་གསར་གཏོད་དང་འབྲེལ། མཐོ་སློབ་ཐོན་པའི་བོད་རིགས་སློབ་ཕྲུག་ཁག་ཅིག་ལ་ཟླ་བ་6་རིང་གཞུང་ཆེན་བཀའ་པོད་ལྔའི་སྙིང་པོ་ངོ་སྤྲོད་དང་རིགས་ལམ་སུམ་རྟགས་དག་ཡིག་བཅས་པ་སློབ་ཁྲིད་བྱས་པ་བཞིན་ཕན་འབྲས་གང་ལེགས་བྱུང་བར་བརྟེན། རྩིས་ལོ་འདིར་ཡང་ཟླ་བ་7་པའི་ཚེས་1་ནས་ཟླ་བ་7་པའི་ཚེས་12་པའི་ཚེས་31་བར་ཟླ་བ་6་རིང་ཧུན་སུར་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭར་ཟབ་ཁྲིད་ཐེངས་དགུ་པ་ཚུགས་ཐུབ་པ་བྱུང་ཞིང་། ཟླ་6་རིང་སློབ་མའི་ཟས་དོད་དང་དགེ་རྒན་གྱི་གསོལ་ཕོགས། སློབ་ཕྲུག་གི་ལག་དངུལ། ལམ་གྲོན་སོགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་ཞུས་ཡོད། ཐེངས་འདིར་ས་གནས་ཁག་འདྲ་མིན་ནས་སློབ་ཕྲུག་གྲངས་18་མཉམ་ཞུགས་བྱས་ཡོད་པ་དང་། ལས་གཞི་འདིར་ཁྱོན་འགྲོ་གྲོན་སྒོར་འབུམ་11་71847་བཏང་ཡོད། དྲུག་པ། རྒྱལ་སྤྱིའི་བོད་རིག་པའི་བགྲོ་གླེང་ཐེངས་16་པར་མཉམ་ཞུགས། ཕྱི་ལོ་2022་ཟླ་བ་7་པའི་ཚེས་3་ནས་15་བར། འདི་གའི་རིག་གཞུང་ཚན་པའི་འགན་འཛིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་རྒྱལ་སྤྱིའི་བོད་རིག་པའི་བགྲོ་གླེང་ཚོགས་འདུ་ཐེངས་16་པར་བོད་ཀྱི་གདོད་མའི་རིག་རྩལ་ལས་ལྡེའུ་དང་ཁྱད་གབ་ཚིག་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་དང་བགྲོ་གླེང་། ཚོགས་བཅར་བ་གཞན་གྱི་གཏམ་བཤད་ཁག་དང་མཉམ་ཞུགས་བྱས་ཡོད། བདུན་པ། བོད་ཀྱི་རིག་གཞུང་ཐོག་མཁས་པའི་བགྲོ་གླེང་། ཕྱི་ལོ་2022་ཟླ་བ་8་པའི་ཚེས་10་དང་11་ཉིན་ཨ་རིའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་NDI་གི་མཐུན་འགྱུར་འོག་བོད་ཀྱི་རིག་གཞུང་ཐོག་མ་འོངས་འཆར་གཞི་བཟོ་སྒྲིག་གི་ལས་གཞིའི་ཁོངས་བོད་ཀྱི་རིག་གཞུང་ཐོག་ལོ་མང་ཞབས་ཞུ་བསྒྲུབས་མྱོང་མཁན་མཁས་མྱོང་ལྡན་པའི་མི་སྣ་ཁག་ཅིག་གདན་ཞུས་ཀྱིས་བོད་ཀྱི་རིག་གཞུང་ཐོག་མཁས་པའི་བགྲོ་གླེང་ལྷན་ཚོགས་ཤིག་ཚོགས་ཡོད། ཉིན་གྲངས་གཉིས་ཀྱི་བགྲོ་གླེང་ལྷན་ཚོགས་འདིའི་ཐོག་ཚོགས་བཅར་བ་25་ནས་བཙན་བྱོལ་ནང་ད་ལྟའི་བོད་ཀྱི་རིག་གཞུང་གནས་བབ་དང་མ་འོངས་ལམ་སྟོན་ཞེས་པའི་ཐོག་གཏམ་བཤད་དང་། ཚོགས་བཅར་བ་རྣམས་ཚོགས་འདུ་ཚོགས་ཆུང་གཉིས་སུ་ཆ་བགོས་ཀྱིས་དགོངས་འཆར་དང་ལམ་སྟོན་གནང་བ་ཁག་ཕྱོགས་སྒྲིག་ཞུས་ཡོད། བརྒྱད་པ། བོད་རིགས་སྒྱུ་རྩལ་བ་དང་ཉམས་ཞིབ་པའི་བགྲོ་གླེང་། ཕྱི་ལོ་2022་ཟླ་བ་9་པའི་ཚེས་20་21་ཉིན་ཨ་རིའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གི་མཐུན་འགྱུར་འོག་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ཕྱག་ལས་གནང་བཞིན་པའི་སྒྱུ་རྩལ་བ་དང་ཉམས་ཞིབ་པ་ལོ་ན་གཞོན་པ་34་མགྲོན་འབོད་ཀྱིས་ཚོགས་འདུ་ཞིག་གོ་སྒྲིག་ཞུས་ཡོད། ཚོགས་འདུའི་སྐབས་བོད་ཀྱི་རིག་གཞུང་ཐོག་ཉམས་མྱོང་ལྡན་པའི་མི་སྣ་ལྔ་གདན་ཞུས་ཀྱིས་ཚོགས་བཅར་བ་རྣམས་ལ་གཏམ་བཤད་དང་དྲི་བ་དྲིས་ལན་དང་། ཉིན་གཉིས་པ་དང་གསུམ་པར་ཚོགས་བཅར་བ་རྣམས་ཚོགས་ཆུང་གསུམ་ལ་ཆ་བགོས་ཀྱིས་ཚོགས་འདུའི་བརྗོད་གཞི་དང་། བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས་སུ་བོད་རིགས་གཞོན་སྐྱེས་ཚོའི་འོས་འགན་ཞེས་པའི་ཐོག་གྲོས་བསྡུར་གནང་སྟེ་དགོངས་འཆར་བསྡུ་རུབ་ཞུས། དགུ་པ། ས་གནས་ཁག་ཏུ་རིག་གཞུང་ཐོག་གནས་སྟངས་རྟོག་ཞིབ་སྐོར་སྐྱོད། ཨ་རིའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གི་མཐུན་འགྱུར་འོག་ཕྱི་ལོ་2022་ཟླ་བ་11་པའི་ཚེས་24་ནས་ཟླ་བ་12་པའི་ཚེས་5་བར་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་ཀ་རྡོར་སྒང་གསུམ་དང་རང་དབང་ལ་བཅས་ས་གནས་ཁག་བཞི་དང་། ཕྱི་ཟླ་12་པའི་ཚེས་2་ནས་14་བར་རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ། མོན་གྷོ་བཅས་ཁྱོན་ས་གནས་ཁག་བརྒྱད་དུ་གཞུང་དོན་ཕྱོགས་བསྐྱོད་ཀྱིས་བོད་ཀྱི་རིག་གཞུང་ཐོག་ལོ་མང་ཞབས་ཞུ་བསྒྲུབས་མྱོང་བའི་མི་རབས་རྒན་གྲས་ཁག་ཅིག་ལ་བཙན་བྱོལ་ལ་འབྱོར་སྐབས་བོད་ཀྱི་རིག་གཞུང་གི་གནས་སྟངས་དང་བར་དུ་འགྱུར་བ་ཇི་བྱུང་། ད་ལྟའི་གནས་སྟངས་ཇི་ཆགས་སྐོར་ཤེས་རྟོགས་ཆེད་བཅར་འདྲི་ཞུས། ཐེངས་འདིའི་ཕྱོགས་བསྐྱོད་སྐབས་མི་རབས་རྒན་པ་ཁྱོན་58་ཙམ་ལ་བཅར་འདྲི་དགོངས་སྐོར་ཞུས་ཡོད། 10་པ། དགུན་དུས་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས། ཕྱི་ལོ་2022་ཟླ་བ་12་པའི་ཚེས་21་ནས་ཕྱི་ལོ་2023་ཟླ་བ་དང་པོའི་ཚེས་10་བར་ཉིན་གྲངས་21་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་རྒྱ་བལ་གཉིས་ཀྱི་སྒེར་པའི་སློབ་གྲྭ་ཁག་ནང་འགྲིམ་བཞིན་པའི་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས་ཀྱི་ལས་གཞི་གོ་སྒྲིག་ཞུས་ཡོད་པར། ས་གནས་ཁག་བརྒྱད་ཙམ་ནས་སློབ་ཕྲུག་18་མཉམ་ཞུགས་གནང་ཐུབ་ཡོད། ཟབ་སྦྱོང་རིང་སློབ་ཕྲུག་རྣམས་ལ་སྔ་དགོང་སྒོམ་ཉམས་ལེན་དང་ཞལ་འདོན། བོད་ཀྱི་སྐད་ཡིག་རྨང་གཞི་དང་ཡིག་གཟུགས། ལོ་རྒྱུས། བོད་གཞས་སྦྱོང་བརྡར། དེ་བཞིན་གཟའ་མཇུག་སྐབས་རིག་གཞུང་བསྟི་གནས་ཁང་དང་དགོན་སྡེ་ཁག་ཏུ་ཤེས་ཡོན་སྐོར་སྐྱོད་བཅས་གོ་སྒྲིག་ཞུས་ཡོད། 11། སྤུར་རྒྱལ་བོད་ཀྱི་རྒྱན་གོས་དཔེ་དེབ་དབུ་འབྱེད། ཕྱི་ལོ་2023་ཟླ་བ་དང་པོའི་ཚེས་27་ཉིན་ཆོས་རིག་དྲུང་ཆེ་ནས་གཞུང་ཞབས་ཟུར་པ་ལྷ་རྩེ་མཚན་སྙན་སྐལ་བཟང་མཁས་གྲུབ་ལགས་ཀྱིས་བརྩམས་པའི་སྤུར་རྒྱལ་བོད་ཀྱི་རྒྱན་གོས་ཞེས་པའི་དཔེ་དེབ་དབུ་འབྱེད་གནང་སྟེ། ཁྱབ་ཁོངས་བོད་ཀྱི་ཆོས་སྡེ་ཁག་དང་ཤེས་རིག་ལས་ཁུངས་ཁྱབ་ཁོངས་སློབ་གྲྭ་ཁག་ཏུ་འགྲེམས་སྤེལ་ཞུས་ཡོད། དཔེ་དེབ་འདིའི་ནང་བོད་ཀྱི་ཆོས་བརྒྱུད་ཁག་གི་ན་བཟའ་དང་དཔོན་ཆས། བོད་ཀྱི་དམག་ཆས། བོད་ཀྱི་ཡུལ་ལུང་སོ་སོའི་ཆས་གོས་སོགས་ཀྱི་པར་རིས་དང་ངོ་སྤྲོད་བཅས་ཡོད། ཞལ་འདོན་མཉེན་ཆས་དབུ་འབྱེད། ཆོས་རིག་ལས་ཁུངས་ནས་དེང་དུས་ཀྱི་དགོས་མཁོ་དང་འཚམ་པའི་ཞལ་འདོན་མཉེན་ཆས་གསར་བཟོའི་ཆེད་རྒྱུན་འདོན་ཞལ་འདོན་ཁག་དང་། དགོས་མཁོའི་ཡིག་ཆ་སོགས་ཕྱོགས་སྒྲིག་གྲུབ་སྟེ། ཕྱི་ལོ་2023་ཟླ་བ་དང་པོའི་ཚེས་27་ཉིན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནས་ཞལ་འདོན་མཉེན་ཆས་དབུ་འབྱེད་གནང་། མཉེན་ཆས་འདིའི་ནང་རྒྱུན་འདོན་ཞལ་འདོན་རྒྱས་བསྡུས་ཁག་གཉིས་དང་། ཆོས་རིག་ལས་ཁུངས་ཀྱིས་གསལ་བསྒྲགས་གནང་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་ཁག་བོད་ཀྱི་ཆོས་བརྒྱུད་སོ་སོའི་ཞལ་འདོན་བསྡུས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་གསོལ་འདེབས་སྨོན་ལམ། གཞུང་འབྲེལ་གསུང་འདོན་བྱ་རྒྱུའི་སྨོན་ལམ་ཁག་དེ་བཞིན་བོད་ཀྱི་དུས་ཆེན་ཆེ་ཁག་གི་ངོ་སྤྲོད་དང་། ནང་པའི་གནས་ཆེན་ཁག་གི་ལམ་ཡིག་བཅས་གཟིགས་རྒྱུ་ཡོད། ཤོག་གསུམ། ཆོས་རིག་ལས་ཁུངས་དང་ཆོས་རིག་སློབ་སྟོན་པའི་ཚོགས་འདུ། ཕྱི་ལོ་2023ཟླ་བ་3པའི་ཚེས་6ཉིན། ཆེད་འཛུགས་རིག་གཞུང་སློབ་སྟོན་པའི་ཚོགས་མི་དང་ཆོས་རིག་ལས་བྱེད་མཉམ་འཛོམས་ཐོག་ཆོས་རིག་ལས་ཁུངས་ནས་བོད་ཀྱི་རིག་གཞུང་ཐོག་མ་འོངས་འཆར་གཞི་བཟོ་སྒྲིག་གི་ལས་གཞི་དང་འབྲེལ་བའི་ཐོག་ལས་འཆར་དང་ཉམས་ཞིབ་རིམ་པ་བྱས་པའི་ཟིན་བྲིས་ལ་བསྐྱར་ཞིབ་ཀྱིས་གཏན་འབེབས་བྱུང་བའི་མཐའ་མའི་སྙན་ཐོ་ད་ལྟའི་བོད་ཀྱི་རིག་གཞུང་གནས་བབ་དང་མ་འོངས་ལས་འཆར་ཞེས་པའི་དེབ་གཟུགས་སུ་པར་སྐྲུན་ཞུས་ཡོད། སྙན་ཐོའི་ནང་གསལ་ཆོས་རིག་ལས་ཁུངས་ནས་ཞུ་ཐུབ་པ་ཁག་རྩིས་ལོ་རྗེས་མའི་ལས་འཆར་ཁོངས་སུ་འཇུག་ཐབས་ཞུ་རྒྱུ་ཡིན། ད་འདི་ཏོག་ཙམ་ནོར་བསྡད་ཤག་འདི་ད་ལོ་2023-24ནང་ལོགས་ལ་ཡ་བཅུག་ཚར་བ་རེད། 14། གྲངས་འཛིན་དཔེ་མཛོད་ཀྱི་ལས་གཞིའི་སྔོན་འགྲོའི་ཚོགས་འདུ། ཕྱི་ལོ་2023ཟླ་བ་2པའི་ཚེས་10ཉིན་ཆོས་རིག་བཀའ་བློན་གྱི་གཙོ་སྐྱོང་འོག་རྡ་ས་ཉེ་འཁྲིས་སུ་ཡོད་པའི་བོད་ཀྱི་རིག་གཞུང་ལྟེ་གནས་ཁག་གི་འགན་འཛིན་དང་སྐུ་ཚབ་རྣམ་པ་ལྷན་འཛོམས་ཐོག་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞིའི་སྔོན་འགྲོའི་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། བོད་ཀྱི་ཆོས་སྡེ་ཁག་དང་རིག་གཞུང་ལྟེ་གནས་ཁག་ནང་ཡོད་པའི་རིན་ཐང་བྲལ་བའི་བོད་ཀྱི་གནའ་བོའི་ཡིག་རྙིང་དང་། དངོས་རྫས་ཁག་དེང་དུས་དང་འཚམས་པའི་བདག་ཉར་གནང་ཕྱོགས་སྐོར་གོ་བསྡུར་ཞུས་ཡོད། ཆོས་རིག་བཀའ་བློན་དང་དྲུང་ཆེ་ཕྱོགས་བསྐྱོད། ཆོས་རིག་བཀའ་བློན་ཕྱི་ལོ་2022ཟླ་བ་4པའི་ཚེས་6ནས་15བར་རྒྱ་གར་དབུས་ཨུ་དི་ཤ་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་། བན་ད་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་བསྐྱོད་སྐབས་དེ་ཁུལ་དགོན་སྡེ་ཁག་ལ་འཚམས་འདྲིའི་མཇལ་བཅར་ཞུས་ཡོད། ཕྱི་ལོ་2022ཟླ་བ་5པའི་ཚེས་27ནས་ཟླ་བ་6པའི་ཚེས་13བར་དུ་ལྷོ་ཕྱོགས་ཁུལ་གྱི་གཞིས་ཆགས་ཁག་ལ། ལྟ་སྐོར་དང་འབྲེལ་དེ་ཁུལ་དགོན་སྡེ་ཁག་ལ་འཚམས་འདྲིའི་མཇལ་བཅར་ཞུས་ཡོད། གསུམ་པ། ཕྱི་ལོ་2022ཟླ་བ་6པའི་ཚེས་14ཉིན་གོ་པལ་པུར་དུ་དུས་སྦྱོར་སྒོམ་གྲྭ་ཆོས་འཁོར་གླིང་དུ། ཇོ་ནང་རིས་མེད་དུས་འཁོར་བགྲོ་གླེང་ཆེན་མོའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་དུ་མགྲོན་འབོད་ལྟར་ངོ་བཅར་གྱིས་བགྲོ་གླེང་དང་འབྲེལ་བའི་གཏམ་བཤད་ཞུས་ཡོད། བཞི་པ། ཕྱི་ལོ་2022ཟླ་བ་7པའི་ཚེས་8དང་9ཉིན་སྦིར་བོད་ཚོགས་དང་སྦིར་སྡེ་དགེ་ནང་ཆེན་ཁུལ་གྱི་དགོན་སྡེ་ཁག་ལ་འཚམས་འདྲིའི་མཇལ་བཅར་ཞུས་ཡོད། ལྔ་པ། ཕྱི་ལོ་2023ཟླ་བ་7པའི་ཚེས་13ནས་14ཉིན་ལྡི་ལི་བསམ་ཡས་གླིང་དང་བོདྷ་བི་ཧར་གྱི་དགོན་སྡེ་ཁག་ལ་འཚམས་འདྲི་མཇལ་བཅར་ཞུས་ཡོད། དྲུག་པ། ཕྱི་ལོ་2022ཟླ་བ་10པའི་ཚེས་26ནས་11བར་ལྡེ་ར་ལྡུན་དང་མ་སུ་རི། བི་ཧར་མངའ་སྡེའི་ནཱ་ལེནྡྲའི་རྫོང་ཁོངས་ཀྱི་གྲོང་ཁྱེར་རྒྱལ་པོའི་ཁབ། དེ་བཞིན་ཕྱི་ཟླ་2པའི་ཚེས་2ནས་14བར་རྒྱ་གར་བྱང་ཤར་ཁུལ་གྱི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་ཕྱོགས་བསྐྱོད་སྐབས་དེ་ཁུལ་དགོན་སྡེ་ཁག་ཏུ་འཚམས་འདྲི་མཇལ་བཅར་དང་གཏམ་བཤད། དགོན་སྡེ་ཁག་ཅིག་ལ་བདེ་སྙན་ཞུ་ཁར་འབྲེལ་ཡོད་ལས་ཁུངས་ལ་མཇུག་གནོན་དགོས་པའི་ལམ་སྟོན་ཞུས་ཡོད། བདུན་པ། ཆོས་རིག་དྲུང་ཆེ། ཕྱི་ལོ་2022ཟླ་བ་4པའི་ཚེས་6ཉིན་བཙུན་དགོན་སྒྲོལ་མ་གླིང་རིགས་ལམ་སློབ་གཉེར་ཁང་དུ་ཕྱི་ལོ་2021ལོའི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་རྩེར་སོན་པ་ཡོངས་ལ་གཟེངས་བསྟོད་འབུལ་བའི་མཛད་སྒོ་དང་། ཕྱི་ལོ་2022ཟླ་བ་4པའི་ཚེས་9ཉིན་སྔ་འགྱུར་མཐོ་སློབ་ཤུག་གསེབ་ཨུ་རྒྱན་རྫོང་གི་སློབ་གཉེར་བ་རྣམ་པའི་ལོ་འཁོར་ཡིག་རྒྱུགས་ཀྱི་གྲུབ་འབྲས་གསལ་བསྒྲགས་ཀྱི་མཛད་སྒོ་གཉིས་ལ་མགྲོན་གྱི་གཙོ་བོ་ངོ་ཕེབས་ཀྱིས་གསུང་བཤད་གནང་ཡོད། བརྒྱད་པ། ཕྱི་ལོ་2022ཟླ་བ་5པའི་ཚེས་16ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་འཕགས་པ་གནས་བརྟན་སྡེ་པའི་ལུགས་ཀྱི་ས་ག་ཟླ་བའི་དུས་ཆེན་སྲུང་བརྩིའི་མཛད་སྒོར་ཆོས་རིག་དྲུང་ཆེའི་མགྲོན་འབོད་ལྟར་ཆེད་ཕེབས་གནང་། དགུ་པ། ཕྱི་ལོ་2022ཟླ་བ་6པའི་ཚེས་16ཉིན་སྦེལ་ཀོབ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དུ་ཆོས་རིག་ལས་ཁུངས་དང་རྣམ་གྲོལ་གླིང་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་རིས་མེད་བགྲོ་གླེང་ཐེངས་ལྔ་པའི་དབུ་འབྱེད་མཛད་སྒོ་དང་། ཕྱི་ལོ་2022ཟླ་བ་7པའི་ཚེས་1ཉིན་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭར་ལྡི་ལི་དང་རྒྱུད་སྨད་བོད་ཀྱི་གངས་ཅན་རིག་གནས་སློབ་གྲྭ་ཟུང་འབྲེལ་ཟླ་དྲུག་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་དགུ་པའི་དབུ་འབྱེད་མཛད་སྒོ་བཅས་ལ་ཆོས་རིག་དྲུང་ཆེ་ཆེད་ཕེབས་ཀྱིས་མཛད་སྒོ་དང་འབྲེལ་བའི་གསུང་བཤད་དང་། དེ་བཞིན་དེ་ཁུལ་དགོན་སྡེ་ཁག་ལ་འཚམས་གཟིགས་སུ་ཕེབས་ཡོད། 10པ། ཕྱི་ལོ་2022ཟླ་བ་7པའི་ཚེས་7ཉིན་གདན་ས་དཔལ་སྤུངས་ཤེས་རབ་གླིང་གི་རྒྱུད་གྲྭའི་བྱང་ཆུབ་ཆེན་མོའི་གཙུག་ལག་ཁང་དུ་དཔལ་སྤུངས་རིག་གནས་མཐོ་སློབ་དོན་གཉེར་ནོར་བུའི་དགའ་ཚལ་གསར་འཛུགས་གནང་སྟེ་ལོ་10འཁོར་བའི་དུས་ཆེན་དང་བསླབ་པ་མཐར་སོན་ཁག་གི་ཕྱག་འཁྱེར་འབུལ་རྒྱུའི་མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་ཆོས་རིག་བཀའ་བློན་མགྲོན་འབོད་ལྟར་ངོ་ཕེབས་ཞུས་ཡོད། 11ཕྱི་ལོ་2022ཟླ་བ་10པའི་ཚེས་8ཉིན་ས་རཱ་མཐོ་སློབ་ཏུ་ས་རཱ་མཐོ་སློབ་གཞོན་ནུ་རུ་ཁག་ནས་བོད་ཀྱི་རིག་གཞུང་ལ་དོན་གཉེར་ཅན་གྱི་མཐོ་སློབ་སློབ་ཕྲུག་སྐོར་ཞིག་ལ་བོད་རིག་པའི་ཟབ་ཁྲིད་གོ་སྒྲིག་ཞུས་པའི་མཛད་སྒོ་དང་། ཟླ་བ་10པའི་ཚེས་20ཉིན་སྦིར་སྡེ་དགེ་ཁྱབ་ཁོངས་སྔ་འགྱུར་མཐོ་སློབ་དཔལ་ཡུལ་ཆོས་འཁོར་གླིང་གི་མཁན་ཐོག་བཞི་པའི་ཁྲི་འདོན་མཛད་སྒོ་བཅས་ལ་ཆོས་རིག་དྲུང་ཆེ་མགྲོན་འབོད་ལྟར་ངོ་ཕེབས་ཞུས་ཡོད། 12པ། ཕྱི་ལོ་2022ཟླ་བ་10པའི་ཚེས་27དང་28ཉིན་དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་ཆེན་མོ་དབུ་བརྙེས་ནས་མི་ལོ་50འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོར་ཆོས་རིག་དྲུང་ཆེ་མགྲོན་འབོད་བཞིན་ངོ་ཕེབས་ཞུས། མཛད་སྒོ་གྲུབ་མཚམས་ལ་དྭགས་དབུས་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་ཡན་ལག་སློབ་གྲྭ་འབྲི་གུང་བཀའ་བརྒྱུད་རྡོ་རྗེ་དབྱིངས་ཀྱི་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་ཡོད། 13ཕྱི་ལོ་2022ཟླ་བ་11པའི་ཚེས་18ཉིན་དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ནས་སྐབས་ལྔ་པའི་སློབ་མཐར་སོན་པའི་དགེ་བཤེས་མ་རྣམས་ལ་ཕྱག་འཁྱེར་གསོལ་སྩལ་དང་། བཙུན་མའི་ཚད་མའི་དགུན་ཆོས་ཀྱི་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་དུ་ཆོས་རིག་བཀའ་བློན་མགྲོན་འབོད་གནང་བར་སྐུ་ཚབ་ཏུ་ཆོས་རིག་དྲུང་ཆེ་ཆེད་ཕེབས་ཀྱིས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་། 14པ། ཕྱི་ལོ་2022ཟླ་བ་11པའི་ཚེས་19དང་20ཉིན་གཉིས། རིང་ཆོས་རིག་དྲུང་ཆེ་གནས་མཆོག་རྡོར་གདན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་དང་བསྟུན་ཆོས་རིག་ལས་ཁུངས་ནས་བཞེངས་པའི་རཱཇ་གིར་འོད་མའི་ཚལ་དུ་དབྱེན་ཟླུམ་མཆོད་རྟེན་དང་། ཡངས་པ་ཅན་དུ་རྣམ་རྒྱལ་མཆོད་རྟེན། རྡོར་གདན་དུ་བྱང་ཆུབ་མཆོད་རྟེན་བཅས་ལ་གཟིགས་སྐོར་དུ་ཕེབས། 15་ཕྱི་ལོ་2023་ཟླ་བ་2་པའི་ཚེས་26་ཉིན་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་པོའི་ཁྲི་རབས་128་པ་འབྲས་སྤུངས་བློ་གསལ་གླིང་ཚུལ་ཁང་གངས་དཀར་མཆོག་སྤྲུལ་རིན་པོ་ཆེའི་ཁྲི་འདོན་མཛད་སྒོར་ཆོས་རིག་དྲུང་ཆེ་ཕེབས་བཅར་གྱིས་རྟེན་འབྲེལ་མཇལ་དར་ཕུལ། ཕྱི་ལོ་2023་ཟླ་བ་2་པའི་ཚེས་27་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་གཞུང་ཆེན་མདོ་སྔགས་སློབ་སྟོན་པ་སྐབས་20་པའི་སློབ་སྟོན་ཕྱག་འཁྱེར་འབུལ་བཞེས་ཀྱི་མཛད་སྒོ་དང་། ཕྱི་ལོ་2022་ལོའི་ལོ་འཁོར་མདོ་སྔགས་རིག་གནས་དང་བཅས་པའི་ཡིག་རྒྱུགས་ཀྱི་གྲུབ་འབྲས་གསལ་བསྒྲགས་མཛད་སྒོར་ཆོས་རིག་དྲུང་ཆེ་མགྲོན་འབོད་བཞིན་ངོ་ཕེབས་ཀྱིས་གསུང་བཤད་དང་། སྐབས་20་པའི་སློབ་སྟོན་པ་རྣམས་ལ་ལྡི་ལི་ནས་ལེགས་སྐྱེས་དང་མཇལ་དར་ཕུལ་ཡོད། 17། ཕྱི་ལོ་2023་ཟླ་བ་3་པའི་ཚེས་28་ཉིན་བོད་ཀྱི་དཔེ་མཛོད་ཁང་གི་བཙུན་མའི་ཚན་རིག་སྣེ་ཁྲིད་རུ་ཁག་དང་པོའི་སློབ་ཐོན་མཛད་སྒོའི་སྐུ་མགྲོན་གཙོ་བོར་ཆོས་རིག་དྲུང་ཆེ་མགྲོན་འབོད་གནང་ཞིང་། ཆེད་བཅར་གྱིས་སློབ་ཐོན་བཙུན་མ་རྣམས་ལ་གསུང་བཤད་གནང་ཡོད། ལས་རིམ་སྔོན་སྒྲིག་རྐྱེན་པས་བཀའ་བློན་དང་དྲུང་ཆེ། མཛད་སྒོ་དང་ཟབ་སྦྱོང་བགྲོ་གླེང་སོགས་ཚོགས་འདུའི་རིགས་ལ་ངོ་བཅར་མ་ཐུབ་སྐབས་ཆོས་རིག་དྲུང་འཕར་ངོ་བཅར་ཞུས་ཡོད། ཕྱག་དཔེ་པར་སྐྲུན། དང་པོ་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་ལྔ་པའི་དཔྱད་རྩོམ་ཕྱོགས་བསྒྲིགས་ཀྱི་དེབ་གྲངས་250་པར་སྐྲུན་ཞུས། གཉིས་པ་བཙན་བྱོལ་བོད་མིའི་དགོན་སྡེ་ཁག་གི་ལོ་རྒྱུས་དེབ་ཕྲེང་བཞི་པ་དེབ་གྲངས་400་པར་སྐྲུན་ཞུས། གསུམ་པ་ཆོས་ཚོགས་ཐེངས་དང་པོ་ནས་14་བར་གྱི་གྲོས་གཞི་གྲོས་ཆོད་རྣམས་ཕྱོགས་བསྒྲིགས་ཀྱིས་དེབ་གྲངས་200་པར་སྐྲུན་ཞུས། ཁྱབ་ཁོངས་རང་སྐྱོང་སྡེ་ཚན་ཁག་གི་གནས་བབ། ཁྱབ་ཁོངས་རང་སྐྱོང་སྡེ་ཚན་བོད་ཀྱི་ཟློས་གར་ཚོགས་པ་དང་ལྡི་ལི་བོད་ཁང་། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་། བོད་ཀྱི་དཔེ་མཛོད་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་ནས་རྩིས་ལོའི་ནང་ལས་དོན་ཇི་གྲུབ་སོ་སོའི་ལས་བསྡོམས་ཕུལ་ཟིན་པའི་ལས་བསྡོམས་རྒྱས་པའི་ནང་འཁོད་ཡོད་པ་བཅས། ལས་བསྡོམས་སྙིང་བསྡུས་སུ་ཆོས་རིག་བཀའ་བློན་གྱིས་2023་ཟླ་བ་9་པའི་ཚེས་ལ། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང།